ད་ཁྱེད་རྣམ་པ་འདི་ནས་མར་ཡག་པོ་གསན་ཤོག་དེ་རིང་ཚེས་པ་18་རེད་བ། འདི་ནས་ཕར་བཟུང་སྟེ་ད་ཚེས་པ་27་བར་དུ། ཉི་མ་10འི་རིང་ལ། ཟླ་ཉིན་ང་ཚོ་ཁྲིད་བཞིན་ཡོད་ཀྱི་སྤྱོད་འཇུག་གི་འདིའི་གཞུག་གུ་ད་ལྟ་ལེའུ་གསུམ་པ་ནས་མར་འགོ་བཙུགས་རྗེས་ད་རེས་ང་ཚོ་ཚོགས་ཡག་རེད། ད་དེ་རིང་ནས་ཕར་བཟུང་རྗེས་ཉི་མ་10་ཏག་ཏག་དེ་སོང་ད་འདི་ཕྱོགས་གཅིག་ནས་གོ་སྐབས་འདི་འདྲས་ད་དཀོན་པོ་ཞེ་པོ་ཅིག་རེད། ཨ་ནི་གཉིས་ནས་ད་ལྟའི་གནས་སྐབས་ཀྱི་ད་ཅིག་ཆོས་བྱེད་མཁན་དང་བསླབ་པ་སློབ་གཉེར་དང་དེ་འདྲས་ཀྱི་རྩིས་གཞི་འདི་སྐྱག་ཟས་དངོས་ཐོབ་ཞེ་པོ་ཅིག་ཁ་ཐུག་ལ་ཡ་ཐུག་བསྡད་པའི་ཁ་ཐུག་ལ་སླེབས་སྡོད་དུས། ད་ང་རང་ཚོ་ད་ལྟ་འདི་འདྲས་ཀྱི་གོ་སྐབས་བཟང་པོ་ཧ་ལམ་ལོ་རེ་ནང་ལ་ཐེངས་མ་གཅིག་ཙམ་གཉིས་ཙམ་དེ་འདྲས་ཀྱི་བཟོ་ཞིག་ཆགས་བསྡད་ཀྱི་ཡོད་ཙང་། ད་ང་རང་ཚོའི་ངོས་ནས་ད་རེས་འདི་ཉི་མ་10་ལས་ཡོད་མ་རེད། དེ་གང་གས་ཧུར་ཐག་འབད་ཐག་བྱས་ནས་ཡག་པོ་ཅིག་གསན་རོགས་བྱེད། གཙོ་ཆེ་གཙོ་ཆེ་ནི་ད་ད་ནི་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་ད་ཅིག་ད་ལྟའི་གནས་སྐབས་ལ་ཡ་བསྟན་པ་ཉག་ཕྲ་པོ་སྐྱོ་པོ་དུས་ཚོད་ཉམས་ཆག་འུ་ཐུག་དེ་འདྲ་ཞེ་པོ་ཅིག་ནང་ལ་ཐུག་ཡོང་དུས། ད་སྤྱིར་བཏང་ནས་བྱས་ན་ང་ཚོའི་སོ་གཅིག་གི་ཡི་གེ་བཞུགས་ཁྲི་སྒང་ཡི་གེ་འཛེགས་བྱས་ཁ་མར་ཀློག་བྱས་འདི་དགེ་འདུན་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་འདི་མང་ཚོགས་དཀྱིལ་ལ་ཡང་འདུག་བཤད་བྱས་སྡོད་ཡག་འདི་ཕྱོགས་གཅིག་ནས་འོས་པོ་མི་འདུག་ལ། གཉིས་ནས་ངོ་ཡ་ཚ་པོ་ཞེ་པོ་འདུག་ད་ཡིན་ནའི་ལས་དུས་ཚོད་སྐྱོ་པོ་ཞེ་པོ་ཅིག་སྒང་སླེབས་ཡོང་དུས། གཅིག་གིས་ཁ་བཙུམ་གཉིས་ཀས་ཁ་བཙུམ་ག་གེ་མེད་པ་བྱས་བསྡད་བཞག་པ་ཡིན་ན། ཨ་ནི་ང་ཚོ་ལུང་པ་ནག་ཁུང་ནག་རྐྱང་བྱས་ནས་མུན་ནག་འཐིབས་པ་རང་བྱས་འགྲོ་རྒྱུ་རེད་ཤག་མ་གཏོགས་ཅིག་གི་ཐབས་ཤེས་ཡོད་ནི་མེད་པའི་བཟོ་ཞིག་རེད་འདུག་ག་ད་ཡིན་ནའི་འགྲིག་གི་ཡོད་ཀྱང་རུང་ནོར་འགྲོ་གི་ཡོད་ཀྱང་རུང་ག་རེ་བྱེད་ཀྱི་ཡོད་ཀྱང་ད་འདི་ག་འདི་དོན་བྱས་དེ་རིང་གོ་སྐབས་འདི་ཟིན་བྱས་མར་བཤད་རྒྱུ་རེད་ཤག་མ་གཏོགས་ཅིག་གི་འདི་ཐབས་ཤེས་མི་འདུག་ད་ངས་ཤེས་ཀྱི་མེད་བྱས་ནས་ཡང་བས་ཡར་རུ་ཞིག་བསྡད་བཞག་པ་ཡིན་ན། ཡང་ང་ཚོ་མང་པོ་ཅིག་ཆོས་བྱེད་འདོད་ཀྱི་བསམ་བློ་ནི་དཔེ་མི་སྲིད་ཀྱི་ཤུགས་ཆེན་པོ། ཆོས་ལ་དགའ་པོ་ཅིག་དང་ཆོས་བྱེད་འདོད་ཀྱི་འདུན་པ་དེ་ནི་ད་དངོས་གནས་སུ་གཅིག་གིས་བཀག་མ་ཐུབ་པ་ཐུབ་པའི་འདུན་པ་ཤུགས་ཆེན་པོ་ཞིག་རེད། དེ་འདྲ་ཅིག་ཁ་ཐུག་ལ་ཡང་ང་ཚོས་ཚིག་གཅིག་གཉིས་འདྲ་ཁྲ་ལ་ཕྲན་བུ་འདྲ་ཐུབ་པའི་སོས་པ་འདྲ་བྱུང་ནས་ཞེ་པོ་ཤེས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་བསྡད་པའི་བཟོ་ཞིག་ཆགས་བསྡད་ཀྱི་འདུག་ག་དེ་སོང་ད་གཙོ་ཆེ་གཙོ་ཆེ་ཤོས་དེ་ངས་འདི་ནས་མར་གསལ་བཤད་ཞུ་ཡག་དེ་ཁྱེད་རྣམ་པས་ཡག་པོ་གསན་ཤོག་ཨ། ད་ང་ཚོ་དུས་ཚོད་ཞིག་ད་ཡོད་མ་རེད་ད། རྦད་དེ་ཉི་མ་གནམ་ལས་གང་ཤར་ཡི་གེ་རྒན་ལགས་སྐུ་མདུན་ལ་བཅར་རྗེས་སྤྱོད་འཇུག་རེད། ད་ག་ནང་བཞིན་གྱི་ལམ་རིམ་ཆེན་མོ་ལ་སོགས་པ་ཁྲིད་གཞན་དག་དེ་འདྲས་ཞུས་རྗེས་འདོད་པ་གང་ཡོད་བཤད་ནས་མཚན་ཉིན་མེད་ལ་བླ་མ་ཡིན་ནའི་ལས་ག་དུས་ཡིན་ནའི་ལས་ལྕོགས་སྡོད་ཡག་ཅིག་དང་སོ་སོའི་ངོས་ནས་འཚོ་བ་རེད་དེ་འདྲས་མང་པོ་ཅིག་གི་དོན་དག་ལ་ཡ་དཀའ་ངལ་ཤེས་ནས་རྒྱུག་དགོས་ཡག་ཅིག་མེད་པ། ད་དེ་རིང་གི་ཐོག་ནས་དཔེ་བཙུགས་ཏེ་ལྕོགས་སྡོད་ཡག་ཅིག་ཡིན་ན་ད་ཁོ་གཅིག་རེད་དེ། ད་ང་ཚོ་ཕྱོགས་གཅིག་ནས་ཁྱེད་རྣམ་པའི་དངོས་གནས་སོ་སོའི་འཚོ་བ་རེད་དེ་འདྲས་ཀྱི་དོན་དག་ལ་ཡ་ཕེབས་དགོས་དུས་ཕྱོགས་གཅིག་ནས་ང་ཚོ་ནས་དུས་ཚོད་འཛོམས་ལ་མ་སོང་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དཔེར་ན་དེ་རིང་གི་སོ་ཅིག་ཆ་མཚོན་པ་ཡིན་ན་སྤྱིར་བཏང་ལས་ཀ་བྱས་ནས་འཚོ་བ་བྱས་རྗེས་ཅིག་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་དངོས་གནས་གལ་ཆེན་པོ་རེད་རེད། ད་འདི་གའི་ནང་ང་ཚོས་ཕར་བཞག་རྗེས་དེ་རིང་འདིར་འཛོམས་པ་རེད། ཨ་ནི་ང་ཚོ་འདིར་འཛོམས་བསྡད་འཇོག་འདི་ད་འཕྲོ་བརླག་མ་འགྲོ་ཅིག་ག་ངས་ཡག་པོ་ཞིག་དུས་ཚོད་དེ་ཕ་གིར་ཅིག་ད་ལས་ཆུ་ཚོད་1་ཚོགས་ཀྱི་ན་2་ཚོགས་ཀྱི་ན་1་ཚོགས་ཀྱི་དེ་ཚོའི་བར་དུ་དེ་ག་ངས་ཡག་པོ་ཅིག་གསན་ཤོག་ཨ། འོ་འདུག་སེ་ད། འོ་འདུག་སེ། ད་ང་ཚོ་འདི་ད་ལྟའི་འདི་ད་སྟོན་པ་འདི་ལ་སྟོན་པ་གཉིས་པ་དང་གྲགས་པ་སློབ་དཔོན་ཀླུ་སྒྲུབ་ཟེར་གྱི་རེད་བ། འོ་ཁོང་གི་ཞལ་ནས། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་འབྲས་བུ་ལྟར་བརྟན་དང་། ཕྱོགས་མཐས་གཏུགས་པའི་སྙིང་རྗེ་དང་། གཉིས་སུ་མེད་པའི་ཡེ་ཤེས་ལ་གསུངས་པ་རེད། ད་སྤྱིར་བཏང་ང་ཚོ་འགྲོ་བ་མི་ག་འདྲ་ཅིག་མ་ཆགས་བཞག་ན་ཡང་ཆོས་ཁས་ལེན་གྱི་ཡིན་ན་ཡང་འདྲ། ཆོས་ཁས་ལེན་གྱི་མེད་ན་ཡང་འདྲ། ཆོས་ཁས་ལེན་པའི་ནང་ལ་ཡང་ནང་པ་ཡིན་ན་ཡང་འདྲ། ནང་པ་མེད་ན་ཡང་འདྲ། གང་ལྟར་མི་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སོ་སོ་ལ་ཡང་རེ་བ་རེ་རེ་དང་མཐར་ཐུག་གི་དམིགས་ཡུལ་རེ་རེ་ཡོད་རེད། ད་ཁོ་ཆེ་ཆུང་བཤད་ཆོག་གི་རེད་བ། མི་ཁག་ཅིག་ལ་ཡང་དམིགས་ཡུལ་བཟང་པོ་ཡོད་རེད། དམིགས་ཡུལ་ཆེན་པོ་ཡོད་རེད། རྒྱ་ཆེན་པོ་ཡོད་རེད། དུས་ཚོད་རིང་པོ་ཡོད་རེད། མི་ཁག་ཅིག་ལ་ཡང་དམིགས་ཡུལ་ངན་པ་ཡོད་རེད། ཨ་ནི་རྒྱ་ཡང་ཆུང་ཆུང་རེད། དུས་ཚོད་ཡང་ཐུང་ཐུང་རེད། ད་ང་རང་ཚོ་ད་ལྟ་ཅིག་འདི་སྤང་ང་ན་དེ་དཔེ་ཆ་ཞིག་ཉར་ཁ་བླ་མ་ངོ་ལ་ཡར་ཀློག་རྗེས་ང་ཆོས་བྱེད་མཁན་ཡིན་ད་ཨང་ཞེས་འདུག་བྱས་ནས་ཆུང་ཆུང་སྒང་ནས་ཅིག་མ་ཎི་མི་ཚེ་མ་རེད་དེ་འདྲས་བྱས་ནས་བསྡད་ཞོར་ཡ་འདི་ང་ཚོ་ནང་པ་སངས་རྒྱས་པ་འདི་དང་ལྷག་པར་དུ་ང་ཚོ་བོད་ཆོས་ལྡན་ཞིང་ཁམས་ལ་སྐྱེས་སྡོད་མཁན་གྱི་བུད་མེད་ཡིན་ས་དེ་འདྲས་ཅིག་གི་དམིགས་ཡུལ་ཅིག་ག་འདྲས་ཅིག་ལ་བཅངས་དགོས་ཀྱི་ཡོད་རེད་ཟེར་ན། ད་མཐར་ཐུག་སྤྱན་རས་གཟིགས་གོ་འཕང་ཐོབ་པ་བྱེད་ཡ་གཅིག་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་བྱེད་ཡ་ད་དེ་ཆགས་བསྡད་ཀྱི་རེད། ང་ཚོ་མཐར་ཐུག་གི་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད་བ། སངས་རྒྱས་གོ་འཕང་ཐོབ་ཡ་དེ་ལ་ཡང་རྒྱུ་རྐྱེན་དེ་མ་སོང་ནས་ཕར་རྩད་གཅོད་བཏང་འགྲོ་དུས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་གོ། དཔེར་ན་སངས་རྒྱས་གོ་འཕང་ཐོབ་ཐུབ་ཐོབ་ལུགས་ལ་ཡང་ང་ཚོས་ཆ་ཤས་ཅིག་དང་བྱེད་སྟངས་ཅིག་ལ་ཕར་རྩད་གཅོད་བཏང་འགྲོ་དུས། ཁག་ཅིག་གོང་དུ་སོན་ནས་གྲྭ་ཆས་གོན་ནས་ཉི་མ་གནམ་ལ་གང་ཤར་དཔེ་ཆ་བལྟས་རྗེས་དམིགས་ཡུལ་དེ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན། མ་འོངས་པ་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་ཆེད་དུ་ཡིན་བྱས་ནས་འདུག་བྱས་རྗེས་ཡང་བྱེད་སྟངས་རིགས་གཅིག་འདུག་གོ། ད་ཡང་ཁྱིམ་ཚང་ནང་ལ་བསྡད་པ་གང་ཞིག་ལ་ཡང་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་ཡིན་བྱས་རྗེས་ཆུ་ཚོད་24་ཆ་ཚང་པ་ཅིག་ད་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་ལ་ཡང་བཏང་ཐུབ་ཀྱི་ཡོད་མ་རེད་དེ། སོ་སོའི་དུས་ཚོད་སྟོང་པ་ནམ་བྱུང་ཅིག་དང་དུས་ཚོད་ཤར་ཚད་ལོ་གང་ག་ལ་ཡང་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་ལ་ཕར་བཏང་ནས། གང་ལྟར་ང་ཚོས་མགོ་སྐྲ་བཞར་ལུས་ལ་གྲྭ་ཆས་དེ་གོན་དོན་ཡོད་མ་རེད་དེ། སེམས་ནང་ནས་ཆོས་ལ་དད་པ་ཡོད་རེད། གཉིས་ནས་མ་ཎི་མི་ཚེ་མ་ཙམ་ཟ་གི་ཡོད་རེད། གསུམ་ནས་འདུལ་བ་བླ་མའི་སྐུ་མདུན་དུ་བ་ཅང་བཀའ་ཆོས་འདྲ་ཞུས་དེ་འདྲས་བྱས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག། ད་རེད་དེ། དེ་གའི་སྒང་ལ་རྒྱུ་རྐྱེན་དེ་གའི་ཚུར་བསྡུས་ཡོང་དུས་ད་ལྟ་རེད། སློབ་དཔོན་ཀླུ་སྒྲུབ་རིན་ཆེན་ཕྲེང་བ་ཟེར་བའི་དཔེ་ཆ་ཡོད་རེད་བ། དེ་ནང་ལ་ག་རེ་གསུངས་སོང་ཟེར་ལབ་ཡོང་དུས་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་དེ་ལ་ཡང་གསུམ་ཡོད་རེད། གཅིག་དེ་ག་རེ་ཟེར་དུས་བྱང་ཆུབ་ཀྱི་སེམས་དེ་རེད། དེ་ནས་གཅིག་དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་དེ་རེད། དེ་ནས་གཅིག་དེ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་གསུངས་པ་རེད། ད་མདོར་བསྡུས་ནས་བཤད་སོང་ན་སྙིང་རྗེ་ཆེན་པོ་གཅིག་བྱས། ཐོག་མའི་རྩ་བའམ་རྒྱུ་འདྲ་བ། ང་ཚོ་སྤུ་གུ་གཅིག་ལ་ཆ་མཚོན་པ་ཡིན་ན་དང་པོ་མར་འབྱུང་ཡག་གི་རྒྱུ་རྐྱེན་གྱི་གཙོ་བོ་འདྲ་བ་དེ་ཨ་མ་ནང་བཞིན་བྱས་ནས་མར་ཡོད་དུ་འགྱུར་ཏེ། ཨ་ནི་ཉེར་ལེན་སྙིང་རྗེའི་རྩ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ས། འོ་ད་འདི་ཞིག་ད་དེའི་རྩ་བ་འདི་སྙིང་རྗེ་ཆེན་པོ་ཆགས་ཀྱི་རེད། དེ་གཅིག་རེད། དེ་ནས་སྙིང་རྗེ་ཆེན་པོ་དེ་ཡང་ཡང་བསྒོམས་པ་ལ་བརྟེན་ནས་སྐྱེས་སྡོད་ཡག་གི་བྱང་ཆུབ་ཀྱི་སེམས་ཞེས་འདི་འདྲ་གཅིག་ཡོང་གི་རེད། དེ་ནས་སྙིང་རྗེ་ཆེན་པོ་དེ་དང་བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ཙམ་གྱིས་མ་ཆོག་པ། མཐར་ཕྱིན་པ་ཅིག་ཆགས་འགྲོ་ཡག་གི་ཆེད་དུ་ཨ་ནི་ང་ཚོ་ག་རེ་ཉམས་ལེན་བཏང་དགོས་རེད་ཟེར་ལབ་ཡོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བཏང་དགོས་རེད་ཞེས་རེད། རྒྱུ་སྒྲུབ་ཡག་དེ་མ་གཞི་ང་ཚོ་གླིང་སྐོར་ལ་འགྲོ་ཡག་འདུག་བསང་བཏང་ཡག་འདུག་སྐོར་ར་འགྲོ་ཡག་འདུག་ཁ་འདོན་བྱེད་ཡག་འདུག་ཕྱག་འཚལ་ཡག་འདུག་མཎྜལ་ཕུལ་ཡག་འདུག་ཆོས་བྱེད་སྟངས་བྱེད་ལུགས་ལ་ཡང་བལྟས་སྡོད་དང་གནད་ཀ་མང་པོ་ཞེ་པོ་ཞིག་འདུག་ག་རེད། དེ་ག་ཚུར་བསྡུས་ཡོང་དུས་ཨ་ནི་སྙིང་རྗེ་ཆེན་པོ་བྱས། བྱང་ཆུབ་ཀྱི་སེམས་བྱས། སྟོང་ཉིད་རྟོགས་པའི་ལྟ་བ་བྱས། དེ་གའི་ནང་ལ་འདུ་གི་རེད་བྱས་ནས་ད་ང་ཚོ་འོ་དེ་ཡིན་པ། ད་ང་ཚོ་ཁ་སང་ཁ་ཉིན་ད་དེ་བཞིན་ང་ཚོ་འདི་ནས་མར་སྤྱོད་འཇུག་མར་འགོ་བཙུགས་ནས་མར་ཁྲིད་ཡོང་པའི་ཁ་ཐུག་ལ་ཡང་དེ་གའི་གསུང་གི་ནང་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་དགོས་ཡག་གི་གཅིག་གི་བསྒྲུབ་བྱའི་དམིགས་ཡུལ་དེ་ག་རེ་ཆགས་སོང་ཟེར་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ས་འདི་ཡིན་པ། ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེ་ཐུབ་པ་བྱུང་ན་ཨ་ནི་ང་ཚོ་ད་ལྟ་སེམས་བསམ་བློ་ནང་ལ་ཡོད་དེ་ཡོད་ཀྱི་སེམས་ཁྲལ་དང་ལུས་པོ་རེད། ཁྱིམ་ཚང་རེད། དེ་འདྲའི་གི་ནང་ལ་འཕྲད་སྡོད་ཡག་གི་ནང་ཚང་ལ་མཚོན་པའི་དཀའ་ངལ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། དེ་གའི་སྒང་ག་ང་རང་ཚོ་རྒྱུད་ལ་ཡང་ག་རེ་མ་སྐྱེས་པས་ལན་པ་རེད་ཟེར་ལབ་ཡོད་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པས་ལན་པ་རེད་ཟེར་ནས་འོ་ད་འདི་ཟེར་གྱི་ཡོད་རེད། དེ་སོང་ད་ང་ཚོའི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པས་སྐྱེས་པ་ཞིག་ད་ངས་དཀའ་ལས་རྒྱག་གི་ཡིན་ཟེར་ནས་ང་ཚོ་ད་ལྟ་འདི་དཔེ་ཆ་ཁོ་རེ་ཁྲིད་ཡག་གི་དཔེ་ཆ་ཁོ་རེ་མིང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་སྤྱོད་འཇུག་ཟེར་འདི་ལབ་ཀྱི་ཡོད་པ། བྱང་ཆུབ་སེམས་དཔའི་དགོངས་པ་ག་འདྲ་བཞེས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་ཕྱག་ལས་ག་འདྲ་གནང་གི་ཡོད་རེད། བྱང་ཆུབ་སེམས་དཔའི་བཀའ་མོལ་ག་འདྲ་གསུང་གི་ཡོད་རེད། འོ་ད་འདི་འདྲ་ནང་བཞིན་ཞིག་ངས་དེ་ལ་ཡང་འཇུག་གི་ཡིན་ཟེར་ནས་འཇུག་གི་ཡིན་ཟེར་དུས་ག་ཚོད་ཡོད་ཟེར་ན་ངས་ད་ག་ནང་བཞིན་བྱས་ནས་བྱེད་ཀྱི་ཡིན་ཟེར་ནས། ང་ཚོ་སྔོན་མ་ད་མང་པོ་ཞུས་ཚར་ཡིན་པ། སྤྱིར་བཏང་དེ་ཚོ་སྐད་ཆ་དེ་ཚོ་གང་ང་ཚོ་རྙིང་པ་རེད། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན། ལད་མོའི་ནང་ནས་སུ་གས་མཁས་པ་ཡིན་ཟེར་དུས། ཆོས་བྱས་ཆོས་བྱས་ཟེར་ཡ་དེ་ང་ཚོ་ཇོ་ཇོ་མ་ཁྱེད་ནས་ཆོས་བྱས་ཡ་ཡོད་མ་རེད། ད་ནང་བཞིན་ཟབ་སྤྲོས་རེ་དཔེ་ཞེ་པོ་ཅིག་བྱས་བྱས་ཆོས་བྱས་ཡ་ཡོད་མ་རེད། ཡང་ང་ཚོ་སྐད་སྐད་སྒྲ་རེ་ཅིག་སྒྲིག་རྐང་པ་མི་གའི་རྡོག་སྒྲ་རེ་ཅིག་སྒྲིག་བྱས་ད་ང་ཚོ་མཉམ་དུ་ཡིན་ད་བྱས་ནས་གཅིག་གཉིས་གསུམ་བྱས་ནས་ནི་འགོ་བཙུགས་བྱས་འདུག་བྱས་ནས་ཆོས་བྱས་ཡ་ཡོད་མ་རེད། ད་ཆོས་བྱས་ཆོས་བྱས་ཟེར་དུས་ག་ཞིག་རེད་ཟེར་ན་སྐྱེས་བུ་དམ་པའི་ལད་ཟློས་ཤིག་རེད། ཆོས་ཀྱི་བྱེད་ལུགས་དམ་པའི་ལད་མོ་ཡིན་ཟེར་འདུག་བ། སྐྱེས་བུ་དམ་པ་གཅིག་གིས་བཀའ་མོལ་ག་འདྲ་གསུང་གི་འདུག་ཕྱག་ལས་ག་འདྲ་གནང་གི་འདུག་དགོངས་པ་ག་འདྲ་བཞེས་ཀྱི་འདུག་འོ་ད་འདི་ང་ཚོས་ལད་ཟློས་ཤིག་རེད། ད་ལྟ་ང་རང་ཚོའི་ཆུ་ཚད་རེད། ད་ལྟའི་བསམ་བློའི་འཁྱེར་སོ་དང་སེམས་ཀྱི་ཕ་གིའི་རྟོགས་པའི་འགྲོ་སྟངས་དང་དེ་འདྲ་ལ་བལྟས་ཡོང་དུས་ང་ཚོ་སྐྱེས་བུ་དམ་པ་གཅིག་གི་ལད་ཟློས་ཤིག་རེད་མ་གཏོགས་ཅིག་ང་རང་ཚོ་དངོས་སུ་རང་མགོ་འདོན་ནས་སོ་སོའི་ཚེ་འདིའི་དོན་དག་རེད། སྐྱེ་བ་ཕྱི་མའི་དོན་དག་རེད། ལྷག་པར་དུ་འཇིག་རྟེན་ཕྱི་མ་ཕན་ཆད་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སོགས་པ་དེ་ཚོ་གང་ག་རང་མགོ་རང་གིས་འདོན་ནས་འགྲོ་ཐུབ་ཡག་གི་ཆུ་ཚད་དང་རྟོགས་པ་ཡོན་ཏན་ལ་ང་ཚོ་ད་ལྟ་སླེབས་ཡོད་མ་རེད། དེ་སོང་ད་ལྟ་ང་ཚོ་ག་རེ་བྱེད་དགོས་ཟེར་ན་ཉམས་ལེན་ཟེར་དེ་བཤད་བསྡད་འདུག་བ། ད་ང་ཚོ་ད་ཉིན་ཞེ་པོ་ཞུས་ཚར་ཡིན་པ། ཉམས་ལེན་ཟེར་དུས་ད་ལྟ་ང་ཚོ་དངོས་སུ་ལེན་པ་དེ་མ་རེད། དངོས་ལེན་ཟེར་དེ་ང་ཚོ་ད་ལྟ་ཆུ་ཚད་ཡོད་མ་རེད། ད་ཨ་ནི་ང་ཚོ་ག་རེ་བྱེད་དགོས་ཟེར་དུས་ཕ་གིའི་ཉམས་དེ་ཚུར་ལེན་རྒྱུ་རེད། ཉམས་ཟེར་དུས་སྐྱེས་བུ་དམ་པ་དེའི་བྱེད་སྟངས་བྱེད་ལུགས་ཀྱི་གཟུགས་བརྙན་འདྲ་བ་ཞིག་ཉམས་འདྲ་བ་ཞིག་པར་བཤུས་འདྲ་བ་ཞིག་འོ་ད་དེ་ང་ཚོས་ལད་ཟློས་བྱེད་རྒྱུ་རེད། ད་ང་ཚོ་སྐྱེས་བུ་དམ་པའི་ལད་ཟློས་ག་འདྲ་བྱེད་ག་ཟེར་ན་ཡོང་དུས་ད་གིན་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱུ་གསུམ་གསུངས་སོང་ངོ་། སྐྱེས་བུ་དམ་པ་འདིས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མ་ཐོབ་པ་ཐོབ་ཡག་གི་ཆེད་དུ་དང་པོ་དང་པོ་རྒྱུ་རྩ་བ་དེ་ག་རེ་གནང་འདུག་ཟེར་དུས་སྙིང་རྗེ་ཆེན་པོ་སྒོམ་ཤག་ཅེས་རང་གི་སྤུན་ཀྱག་ཙམ། རང་གི་ཕ་མ་བུ་ཕྲུག་ཙམ་དེ་འདྲ་ཙམ་མ་ཡིན་པ། གང་ལྟར་པའི་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བ་ཅན་གྱི་བསམ་པ་བཟང་པོ་དེ་འདྲ་ཞིག་མངོན་དུ་གྱུར་ཤག་དེ་འདྲ་ཞིག་རྒྱུད་ལ་སྐྱེས། དེ་ཡང་ནས་ཡང་དུ་གོམས་ཤག་དེ་ནས་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཞིག་སྐྱེས་ཤག་ད་དེ་ཉིད་ཉིད་ཀྱི་བོགས་འདོན་གྱི་རྩིས་གཞི་ལ་ཡང་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་རྒྱུད་ལ་སྐྱེས་ཤག་དེ་གོམས་ཤག་ཟེར། ད་རྒྱུ་གསུམ་པོ་དེ་ལ་བརྟེན་བྱས་སྐྱེས་བུ་དམ་པ་ཞེས་ནས་གང་གས་པའི་ཕྱག་འཚལ་ས། ཐལ་མོ་སྦྱར་ས། ཁོ་རང་གི་སྐུ་འདྲ་ཡན་ཆད་ནས་ཀྱང་ང་ཚོས་བཞེངས་སྡོད་ས། ལྟོ་ཆས་ཡིན་ནའང་འདྲ་འདུག་གང་ནས་ཤིང་གི་ཅེས་ཤིང་ཏོག་འོ་སོ་ནས་ཁ་ག་འདྲ་ཅིག་ཁ་ཐོགས་པ་ཡིན་ནའི་ལས་ཨང་དང་པོ་དེ་ཕུད་དེ་ཁོ་རང་ལ་ཕུལ་སྡོད་སའི་འོ་དེ་འདྲ་གི་ས་ཆ་གཅིག་ལ་ཡང་འདུག་སེ་གཤེགས་ཤག་རྐང་པ་རྒྱབ་ནས་ཕྱིན་མི་འདུག་ག་ད་ནང་བཞིན་ང་ཚོ་ཅིག་དངུལ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ནས་རྒྱུ་དཔལ་འབྱོར་སྤྲད་བྱས་ཕ་ནས་ཉོ་ཡག་སོང་ཚེ་དེ་འདྲའི་ཁས་གནང་མི་འདུག་ག་ད་ག་རེ་གནང་འདུག་ཟེར་དུས་སྙིང་རྗེ་ཆེན་པོ་བྱས། བྱང་ཆུབ་ཀྱི་སེམས་བྱས། སྟོང་ཉིད་རྟོགས་པའི་ཡེ་ཤེས་བྱས། དེ་གའི་གསུམ་པོ་དེ་རྒྱུད་ལ་སྐྱེས་པའི་སྟེང་ནས་དེ་འདྲའི་གི་ས་ཆ་ལ་ཡར་ཕེབས་འདུག་ག་དེ་སོང་ཙང་བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན་བྱས། ད་བདག་ཉིད་ཟེར་དུས་ཁྱེད་རང་བྱས། ཁྱེད་རང་བླ་མེད་བྱང་ཆུབ་ཀྱི་གོ་འཕང་ཐོབ་འདོད་ཀྱི་ཡོད་ན་ཡང་འདྲ། ཡང་ན་འཇིག་རྟེན་འདིའི་ཟེར་དུས་ཁྱེད་རང་མ་གཏོགས་པའི་ཁྱེད་རང་གི་མཐའ་འཁོར་ལ་ཡོད་དེ་འཇོག་གི་ཆོས་གྲོགས་ཚོ་ཡིན་ན་ཡང་འདྲ། མི་ཚོ་ཡིན་ན་ཡང་འདྲ། དེ་གས་གང་གས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་འདོད་ཀྱི་འདུག་ན། རྒྱུ་ག་ཚད་འགྲུབ་ཀྱི་རེད་ཟེར་དུས་དེ་ཡི་རྩ་བའང་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་ན། ད་བྱང་ཆུབ་ཀྱི་སེམས་དེ་སྐབས་རེ་སྐབས་རེ་ང་ཚོ་སྨོན་ལམ་ཞིག་བརྒྱབ། མིག་མ་བཙུམ་བཙུམ་རེ་བྱས། ཨ་ནི་མིག་ཆུ་ཏིག་ཏིག་བཏང་། དེ་འདྲས་བྱས་ནས་བསྡད་སྡོད་ཡ་དེ་ཡག་པོ་ད་ཞེ་པོ་ཅིག་རེད། དངོས་གནས་ཅིག་ང་ཚོ་མི་ཚེའི་ནང་ལ་བསམ་བློ་བཏང་པ་ཡིན་ན་ལས་སྨོན་ལམ་མང་པོ་ཞེ་པོ་ཅིག་བརྒྱབ་པ་རེད། དཔེ་ཆ་མང་པོ་ཞེ་པོ་འདོན་པ་རེད། ཁ་འདོན་མང་པོ་ཞེ་པོ་བྱས་རེད། རེད་དེ་ཡང་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་བཅར། ཡང་མིན་ན་སོ་སོའི་གཟིམ་ཁང་ནང་ལ་ཡང་མཆོད་གཤོམ་གྱི་མདུན་ཕ་གིར་ཕྱིན་རྗེས་ཐལ་མོ་གཉིས་ཀ་ལོ་ཚུར་སྦྱར་རྗེས་མིག་ཆུ་ལྷུང་ལ་ཡང་སྨོན་ལམ་བརྒྱབ་བྱས་སྡོད་ཡ་དེ་ང་ཚོ་སྤྱིར་བཏང་ཡོང་གི་ཡོད་མ་རེད། སྤྱིར་བཏང་གཅིག་དེ་འདྲས་ཀྱི་གཅིག་སེམས་ཀྱི་ཚོར་བ་དང་ལུས་སྟེང་དུ་ཚུར་འགུལ་སྐྱོད་ཐེབས་ཡོང་བསམ་བྱས། ཤུགས་ཚད་དེ་ཇི་ཙམ་ཅིག་ཡོད་པ་དེ་ཐམས་ཅད་ལོ་གང་ག་ལུས་ངག་གི་ཀུན་སྤྱོད་སྒང་ལ་ཚུར་ཐོན་ཡོང་བསམ་བྱས། དེ་འདྲས་ང་ཚོ་ཧ་ལམ་མ་བྱུང་པ་ལྟ་བུ་ཞིག་རེད། དེ་སོང་ཙང་ཁྱེད་རང་གིས་མིག་དམར་ཟིམ་ཟིམ་བྱས་ནས་སྨོན་ལམ་བརྒྱབ། མིག་ཆུ་ལྷུང་ལྷུང་བྱས་ནས་སྨོན་ལམ་བརྒྱབ་དེ་ཡག་པོ་ཞེ་དྲག་རེད། རེད་དེ་དེའི་ནང་ནས་དེ་ཨང་ཀི་དང་པོ་དེ་ག་རེ་དགོས་རེད་ཟེར་དུས་སྙིང་རྗེ་ཆེན་པོ་ཞིག་དགོས་རེད་བྱས་ནས་དེ་ཟེར་གྱི་འདུག་དེ་ཡང་རིའི་རྒྱལ་པོ་ལྟ་བུ་བརྟན་ཐག་ཆོད་བྱས། ང་རང་ཚོ་སྐབས་རེ་སྐབས་རེ་ཅིག་ཚེས་བཟང་རེད། བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས། སྐབས་རེ་སྐབས་རེ་ང་ཚོས་འུ་ཚུགས་བྱས་མ་བསྡད་པ་བྱས་སྨོན་ལམ་ཡག་པོ་དེ་འདྲ་རྒྱག་རེད་འདུག་ག་ཨོ། ད་ང་ལ་ད་རེས་དེ་འདྲའི་ཆག་སྒོ་དེ་འདྲ་ཞིག་ཕོག་སོང་། ངས་ག་གེ་ཅིག་ལེན་པ་དང་ནོར་བ་དེ་འདྲ་ག་གེ་མེད་དེ་ད་རེས་ཆག་སྒོ་དེ་འདྲ་ཕོག་སོང་། ཡིན་ནའང་ད་ང་རའི་ཆག་སྒོ་འདི་དང་ང་རའི་ཅིག་དཀའ་ངལ་འདི་དང་འདི་ལྟ་བུ་ཅིག་ངས་སྐྱེ་བ་སྔ་མ་ལས་བསགས། ད་ཕྱི་མ་བྱེད་ཡག་ཟེར་མཁན་མི་འདུག་ལས་སྨིན་ཡག་དགོས་ད་མ་སོང་ནས་ཚུར་བསགས་རེད། ད་ཕ་གིར་སྟོན་ཐོག་ཏུ་མ་སོང་ནས་འབྲུ་ཕ་གིའི་ནང་ལ་ཞིང་ཁ་ནང་ལ་ཟགས། དེ་ནས་ཨ་ནི་ཆར་པ་བཏང་། དེ་ནས་དྲོད་སླེབས། ད་ད་ལྟ་བཅས་ཅིག་མྱུ་གུ་ཡར་བཏང་ནས་ཡར་སྐྱེས་ཡོང་པའི་ཁ་ཐུག་གི་དེ་ནས་ཁ་ཐུག་སླེབས་ཚར་རེད། ད་ང་སྐྱིད་ཀྱི་མེད་ཟེར་ཟེར་བསྡད་ཤོག་མ་རེད། ད་གང་ལྟར་ཅིག་རྣམ་སྨིན་དམིགས་བསལ་ཁ་ཐུག་སླེབས་ཚར་ཙང་ད་ང་རའི་ངོས་ནས་བསམ་བཏང་ཟིན་བྱེད་ཡག་ཟེར་མཁན་མི་འདུག་ད་ཡིན་ནའི་ལས་འདི་ཨ་ནི་ཅིག་མི་མང་པོ་ཅིག་གི་ན་ཚ་རེད། ཕར་ཚུར་ཆག་སྒོ་རེད། དཀའ་ངལ་རེད། འདི་གའི་གང་ག་གོ་ཆོད་པ་ཅིག་ཡོང་ཤོག་བསམ་བསམ་མིག་ཆུ་ལྷུང་ལྷུང་ལ་ཡང་སྨོན་ལམ་རྒྱག་ཅིག་ཀ་རུ་ཀ་རུ་ང་ཚོ་ལ་ཡོང་བསྡད་ཀྱི་འདུག་བ། འུ་ཅག་གི་ཅིག་རེད་དེ། ད་དེ་མ་གོམས་པ་ཟེར་ན་ཡང་འདྲ། ཨ་ནི་ཅིག་ཆོས་གོ་བ་མེད་པ་ཟེར་ན་ཡང་འདྲ། དེ་འདྲའི་ཁ་ཐུག་ལ་ཡང་མཚམས་མཚམས་ཁོ་བརྗེད་བཞིན། མཚམས་མཚམས་མིག་ཆུ་ལྷུང་ལྷུང་བྱས་ནས་སྨོན་ལམ་རྒྱག་རྒྱུ་ཕར་བཞག་ནས་སོ་སོའི་ཅིག་ནང་མི་སྤུན་མཆེད་ཡིན་ན་ཡང་འདྲ་འདུག་ད་ག་ནང་བཞིན་གྱི་ཅིག་སོ་སོའི་ལུང་པ་ཡས་མས་ཡིན་ན་ཡང་འདྲ་འདུག་གྲོང་པ་ཡས་མས་ཡིན་ན་ཡང་འདྲ། དེ་འདྲ་ལ་ཡང་སྐྱབས་མེད་བྱས་ནས་ད་ང་ཚོ་བའི་སྡུག་བསྔལ་ཉིད་དེ་ཞེ་པོ་ཞིག་ལབ་བྱས་སྡོད་ཡ་དེ་འདྲས་ཀ་རུ་ཀ་རུ་ང་ཚོ་ཆགས་བསྡད་ཀྱི་འདུག་གོམས་གཤིས་ཆེན་པོ་ཞེ་པོ་ཞིག་ད་འདི་ག་གིས་ལན་པ་རེད་ལབ་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་ཅིག་སྙིང་རྗེ་གི་སུ་དེ་ང་ཚོའི་རྒྱུད་ལ་ཏོག་ཏོག་སྐྱེ་གི་ཡོད་རེད་གསུངས་པ་རེད། རེད་དེ་རི་དབང་གི་རྒྱལ་པོ་ནང་བཞིན་གྱི་བརྟན་པོ་ཞིག་ང་ཚོའི་རྩ་བ་ཉིད་ནས་མ་བྱུང་པ་སོང་ཙང་ཁ་ཐུག་ཁ་ཐུག་ཡལ་འགྲོ། ཁ་ཐུག་ཁ་ཐུག་ཡལ་འགྲོ། འོ་དེ་རེད། སྔོན་མ་ང་ཚོ་གང་གའི་དཔལ་ལྡན་བླ་མ་ཆགས་བསྡད་ཡོད་རེད། རྒན་ལགས་རིན་པོ་ཆེ་གིས་གསུང་ཆོས་ལ་ཡ་ད་ཞེ་པོ་ཅིག་བཀའ་གནང་སོང་ང་། ང་ཚོ་སྐབས་རེ་སྐབས་རེ་ཅིག་ཐོབ་རྒྱག་ག་རྒྱག་ལ་ཡང་ཅིག་དངོས་གྲུབ་རྣམ་གནས་བྱུང་བ་ནང་བཞིན་བྱས་ནས་སྒོར་མོ་1000་2་ཙམ་ཐོབ་རྒྱག་ག་རྒྱག་ཅིག་ལ་ཡང་ལག་པ་རག་སོང་ན་ད་ཞེ་པོ་ཅིག་དགའ་གི་རེད་བ། ད་དེ་རིང་འདི་དངོས་གནས་དངོས་གྲུབ་ཞེ་པོ་ཅིག་བྱུང་། ད་རང་ཞོགས་པ་ནས་མིག་ཞེ་པོ་ཅིག་ཕེ་ཕེ་གི་ལ་དངོས་གནས་ཕེ་རིང་ཆོག་སོང་ཚར་ཞིག་རེད་དེ། ད་ཞེ་པོ་ཞེ་པོ་དེ་ནས་གང་ནས་ག་རིང་སྐད་མི་འདུག་བ། གཅིག་བྱས་ནས་བེད་སྤྱོད་གཏོང་ཡག་ཉེས་ཤིག་རེད། དེ་འདྲ་ཞིག་མ་གཏོགས་ཁྱད་མི་འདུག་བ། ད་ཡིན་ནའི་ང་ཚོའི་བསམ་བློའི་ནང་ལ་ཡང་སྐབས་རེ་སྐབས་རེ་སེམས་པ་བཟང་པོ་ཞེ་པོ་དེ་འདྲ་སོ་སོ་སོ་ཡ་མཚན་རེད། ཨོ་ཀེ། ད་དེ་རིང་ད་དངོས་གནས་ངས་སེམས་པ་བཟང་པོ་ཞེ་པོ་ཅིག་འཁོར་སོང་ཟེར། ད་ང་ཚོ་ཡོན་ཏན་ཆེ་དྲགས་པ་དང་ང་ཚོ་རྟོགས་པ་མཐོ་དྲགས་པ་དེ་འདྲས་ཀྱི་བཀའ་དྲིན་གྱི་བརྟེན་བྱས་ང་ཚོ་བསམ་བློ་བཏང་ནས་འཁོར་དེ་འདྲས་དེ་འདྲས་ད་མ་རེད། ད་དཀོན་མཆོག་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་རང་གི་ཕ་གི་ཅིག་ད་རྡོག་པ་ལ་བལྟས་པ་ཡིན་ན་ད་འདྲས་ཀྱི་བསམ་བློ་གཏོང་ཡ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་འགྲོ་མཁན་གྱི་མི་དེ་རེད། རི་ཉག་ནང་བཞིན་ཁོང་ཁྲོ་ཟ་ཆོག་ཆོག་མི་སྡུག་ཅག་ཞེ་པོ་ཅིག་རེད། ད་ཡིན་ནའི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་བཀའ་དྲིན་རང་ལ་བརྟེན་བྱས་དེ་རིང་ང་ཚོ་བསམ་བློ་ཡག་པོ་ཞེ་པོ་ཅིག་སྐྱེས་སོང་ང་། ཡིན་ནའི་ང་ཚོས་དེ་རྩ་ཆེན་པོ་ཞིག་རྒྱུན་མཐོང་གི་མི་འདུག་ཨོ། ད་དེ་རིང་ང་དངོས་གནས་བསམ་པ་བཟང་པོ་ཞེ་པོ་ཅིག་སྐྱེས་སོང་། ད་དེ་ངས་མ་བརླག་པ་བྱེད་ཀྱི་ཡིན། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དང་དེ་སྲིད་བྱང་ཆུབ་མ་ཐོབ་པ་དེ་སྲིད་བར་དུ་ངས་འདི་སེམས་པ་བཟང་པོ་འདི་མ་བརླག་པ་བྱེད་ཀྱི་ཡིན། ད་འདི་ངས་སངས་རྒྱས་གོ་འཕང་ཐོབ་ཡག་གི་མ་རྩ་ཟེར་ནའི་འདྲ། སངས་རྒྱས་གོ་འཕང་ཐོབ་ཡག་གི་རྟེན་ཀ་ཟེར་ནའི་འདྲ། ཆ་ཚང་འདི་ཡིན་ད་བསམ་བྱས་དེ་ལ་རིན་ཐང་ཅིག་མཐོང་། དེ་ལ་རྩ་ཅིག་བརྩི། འདི་འདྲ་ཅིག་གི་ཐོག་ནས་ང་ཚོས་ཅིག་བདག་པོ་རྒྱབ་བྱས་ཡང་ནས་ཡང་དུ་གོམས་བསྡད་ཡག་དེ་ཡོང་གི་མི་འདུག་ག་གཅིག་སྐྱེས་ཨ་ནི་གཡུག་བཞག་གཅིག་སྐྱེས་ཨ་ནི་གཡུག་བཞག་འདུག་བཞག་འགྲོ་འདུག་སྤྱིར་བཏང་ང་ཚོ་ཡུལ་ལུང་ཁོ་རའི་སྟེང་ནས་འཕགས་པ་སྤྱན་རས་གཟིགས་དང་ལས་ཞེ་པོ་ཅིག་གིས་འབྲེལ་བསྡད་པ་དང་དེ་འདྲ་གི་སྟོབས་ཀྱིས་ང་ཚོ་སྐྱེ་སའི་ལུང་པའི་ཆ་ནས་སྤྱིར་བཏང་ང་ཚོ་བོད་རིགས་ནང་ལ་ཡང་རྐུ་མ་རྒྱབ་མཁན་ཡོད་རེད། མི་བསད་མཁན་ཡོད་རེད། འདྲ་མི་འདྲ་བྱེད་མཁན་ཡོད་རེད། སྐྱེ་དམན་སྡུག་ཉེས་ཚ་ལབ་བསྡད་མཁན་ཡོད་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་བརྩིས་ཡོང་དུས་ང་ཚོ་བོད་པ་ཟེར་དུས་སེམས་བཟང་ང་རེ་ཅིག་ཡོད་པའི་སྐད་ཆ་རེ་ཅིག་རེད་བ། དེ་འདྲ་གི་སྟོབས་ཀྱིས་ཅིག་མི་རིགས་ཀྱི་རྩ་བའི་གོམས་གཤིས་ཟེར་ན་ཡང་འདྲ། གཤིས་ཀ་ཟེར་ན་ཡང་འདྲ། དེ་འདྲ་གི་སྟོབས་ཀྱིས་ང་ཚོ་སྐབས་རེ་སྐབས་རེ་བསམ་པ་བཟང་པོ་ཏོག་ཏོག་ཙམ་སྐྱེ་ཡོང་གི་འདུག་ཡིན་ནའི་འདི་ང་ཚོས་རྒྱུན་བསྐྱངས་རྩ་བ་ཉིད་ནས་རག་གི་ཡོད་མ་རེད། སོ་སོའི་རྒྱུད་ལ་ཡང་ནོར་མི་འདྲ་བ་ཞེ་པོ་ཅིག་རག་བསྡད་ཡོད་རེད་དེ། ད་དེ་མཐོང་བྱེད་མ་ཤེས་པ་ཟེར་ན་ཡང་འདྲ། ཧ་མ་གོ་བ་ཟེར་ན་ཡང་འདྲ། འདི་འདྲའི་ཅིག་ལས་བཞག་བྱས། ད་འདི་ལས་དེ་ཉིད་གོང་དུ་བཤད་པ་ནང་བཞིན་བྱས་ནས་མདོར་བྱས་ནས་སྟོང་ཕྲག་གཅིག་གཉིས་ཤིག་ལག་པ་ན་རག་སོང་ན་ད་འདི་རྩ་བཞག་ཡོད་པའི་སུ་ཞིག་བརྩི་གི་འདུག་ག་ད་དེ་ནས་དེ་ཞེ་པོ་ཅིག་རག་སོང་ཟེར་ཅིག་ད་སུ་ཞོག་དེ་བསམ་པ་བཟང་པོ་ཡག་པོ་ཞེ་པོ་ཅིག་སྐྱེས་འདུག་དེ་ང་ཚོ་བདག་པོ་ཚང་ལམ་ཡོད་མ་རེད། འདུག་འདུག་སེ་ལས་བཞག་སོ་བཞག་ཅིག་སྐབས་རེ་སྐབས་རེ་ང་ཚོ་ཡང་ཞོགས་པ་ཡང་ལངས་ལོང་མེད་ནས་སྤོས་དེ་འདྲའི་ཕུལ་གཅིག་བྱེད་དུས་དུ་ད་སོ་སོའི་ཁྱིམ་ཚང་གཅིག་པོ་གཅིག་དང་སོ་སོ་གཅིག་པོ་གཅིག་དང་ད་གིན་ང་ཚོ་ཞལ་བཞེས་ཞུས་པ་ནང་བཞིན་བྱས་ནས་སོ་སོའི་བུ་གཅིག་པོ་ཡིད་ཚིམ་ལོང་ཡག་གི་ཐབས་ཤེས་ལ་ཡང་ང་ཚོས་སྤོས་ཕུལ་ཡག་དང་སྨོན་ལམ་རྒྱག་ཡག་སོང་དུས་སྐབས་རེ་སྐབས་རེ་སེམས་པ་བཙོག་པ་རེ་བསམ་བློ་ངོ་ཚ་ཡག་སོང་དུས་དེ་འདྲའི་འདྲ་བ་རེ་གཅིག་སྐྱེས་བསྡད་ཀྱི་འདུག་ག་ད་སྐབས་རེ་སྐབས་རེ་དཔེ་གཅིག་གང་གའི་དོན་དག་ལ་བསམ་བློ་བཏང་ནས་ཡང་བསམ་བློ་ཡག་པོ་ཞེ་པོ་དེ་འདྲ་སྐྱེས་བསྡད་ཀྱི་འདུག་ག་ད་དེ་གཉིས་ཡོད་པ་ནང་ནས་བསམ་བློ་དང་པོ་དེ་ང་ཚོས་བདག་པོ་རྒྱག་དགོས་ཡ་མེད་པ་བྱས། ད་བསམ་བློ་གཉིས་པ་དེ་ང་ཚོས་བདག་པོ་རྒྱག་དགོས་ཀྱི་ཡོད་རེད་པ། ད་དེ་ང་ཚོས་ད་ལྟ་རིན་ཐང་རྩ་བ་ཉིད་ནས་ཤེས་བསྡད་ཡོད་མ་རེད། དངོས་གནས་བྱས་ན་འདིའི་སེམས་པ་བཟང་པོ་དེ་ལ་ག་ཟེར་གྱི་ཡོད་ཟེར་ལབ་དུས་ད་བྱང་ཆུབ་ཀྱི་སེམས་ཟེར་ནས་དཔེ་ཆ་ནང་ནས་མིང་འདི་བཏགས་བསྡད་ཡོད་རེད། ད་ལྟ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་བྱང་ཆུབ་ཀྱི་སེམས་ཀྱི་དངོས་གཞི་རང་ད་ཆགས་བསྡད་ཡོད་མ་རེད་དེ། བྱང་ཆུབ་ཀྱི་སེམས་སྐྱེ་ཡག་ཅིག་དང་བྱང་ཆུབ་ཀྱི་སེམས་ངོ་བོར་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་དང་མ་རྩ་ཅིག་དེ་ཆགས་བསྡད་ཡོད་རེད། དེ་སོང་ད་དེ་ང་ཚོ་དག་པ་ཡག་པོ་རྒྱག་དགོས་ཡོད་ད། ང་རང་ཚོ་བྱང་ཆུབ་སེམས་ཀྱི་ས་བོན་ཟེར་ནའི་འདྲ། བྱང་ཆུབ་སེམས་ཀྱི་ཕ་གི་མ་རྩ་དེ་རྩ་བ་དེ་ང་རང་ཚོ་འདུག་ག། སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་འདི་ནས་ང་ཚོ་གཅིག་འདུག་ག། ད་དེ་ང་ཚོ་དེ་སྙིང་ནང་དེ་ཉར་བྱས་དེ་དག་པ་ཡག་པོ་བྱས་བྱས་ད་དེའི་སྟེང་ནས་བྱང་ཆུབ་ཀྱི་སེམས་རྒྱུད་སྐྱེ་ཐུབ་པ་བྱེད་ཡག་ཅིག་ད་ནི་ང་ཚོ་སྤྱོད་འཇུག་ཁྲིད་ཡག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ད་དེའི་སྐད་ཆ་ཡིན་པ་ད། སྤྱིར་བཏང་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་འཛམ་བུ་གླིང་གི་ལུང་པ་མང་པོ་ཞེ་པོ་ཅིག་ནང་དར་བ་རེད། དང་པོ་དང་པོ་དར་ཡོང་པའི་ཁ་ཐུག་ལ་ཡང་རྒྱ་གར་ལ་དར། ཨ་ནི་དེ་ནས་འདིའི་གཡས་གཡོན་གྱི་ད་ནི་ང་ཚོ་ཐེ་ལན་ཌི་ཟེར་འདྲ་དང་བང་ལ་དེ་ཤི་ཟེར་འདྲ་དང་དེ་འདྲས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་དར། དེ་ནས་རིམ་པས་རིམ་པས་ཨ་ནི་གཅིག་ད་ལྟ་ཉི་ཧོང་ཟེར་གྱི་རེད་པ། རིས་མེད་དེ་དང་ཨ་ནི་རྒྱ་ནག་ནང་ལ་དར། ཕལ་ཆེར་ང་ཚོ་བོད་ལ་ཡང་སངས་རྒྱས་ཀྱི་ཆོས་མ་དར་བའི་ལོ་100 200་དེ་འདྲས་ཀྱི་སྔོན་ནས་རྒྱ་ནག་དང་རིས་མེད་ལ་ཡང་སངས་རྒྱས་ཀྱི་ཆོས་དར་བ་ཡིན་ས་རེད། རེད་དེ། ཐེག་པ་ཆེན་པོའི་མདོ་སྔགས་དང་བཅས་པ་ཆ་ཚང་བ་གཅིག་དང་ཕུན་སུམ་ཚོགས་ཐག་ཆོད་གཅིག་ང་ཚོ་བོད་ལ་དར་བ་རེད་མ་གཏོགས་གཞན་པ་སུ་གང་ལ་དར་མི་འདུག་ག། དེ་སོང་ད་ད་ལྟ་ང་ཚོས་བལྟས་བསྡད་ཡག་གི་དཔེ་ཆ་འདིས་མཚོན་པའི་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་བྱས་ནས་ང་རང་ཚོ་ནམ་རྒྱུན་གཙོ་བོ་དུ་ལབ་བསྡད་ཡག་གི་བོད་པའི་ཆོས་ཟེར་ཞིག། འོ་ད་འདི་གཅིག་ད་ད་ལྟ་དེ་རིང་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ལ་ཡང་བོད་པའི་ཆོས་བྱས་ནས་ད་སྐད་གྲགས་ཆགས་བསྡད་ཡག་གཅིག་ད་བོད་པའི་ཆོས་བྱས་ནས་མི་གང་གས་ད་དེ་ཡོད་ད་བྱས་ནས་གང་གས་སྒྲུབ་རྒྱུ་དང་བསྡད་ཡག་ཆགས་བསྡད་ཡག་དེ། ང་རང་ཚོ་ད་ལྟ་ལུང་པ་ལ་ཡོད་དེ་འདྲ་གི་ཐེག་པ་ཆེན་པོའི་མདོ་སྔགས་དང་བཅས་པ་དེ་གས་ཆགས་བསྡད་ཀྱི་འདུག་ག། ད་ཡིན་ནའི་ང་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་ག། ལུང་པ་ཆོས་དར་སའི་ལུང་པ་ཅིག་རེད། ད་ག་ནང་བཞིན་ཆོས་དར་བ་ཙམ་དུ་མ་ཟད་པར་ཐེག་པ་ཆེན་པོའི་ཆོས་དར། དར་བ་ཙམ་དུ་མ་ཟད་པར་ཐེག་པ་ཆེན་པོའི་ཆོས་ཉམས་ལེན་སྐྱེས་པ་ལ་བརྟེན་ནས། རྟོགས་པ་ཕུན་སུམ་ཚོགས་པ་རྒྱུད་ལ་སྐྱེས་དེ་ཉིད་དངོས་གནས་ནང་པའི་བྱ་རྒྱུད་ཀྱི་དབུ་ལས་ཤེས་བྱས་ནས་མང་ཐག་ཆོད་ཕྱིན་སང་ཉིན་སུ་རིས་སུ་མ་ཆད་པ་ཞིག་ཡོད་དེ་ཡང་དེ་འདྲ་ཅིག་རེད། རེད་དེ། ལུང་པ་བོད་བརྒྱུད་ནང་བསྟན་ཤུགས་ཆེན་པོ་ཞེ་པོ་ཅིག་དར་སྡོད་ས་གཅིག་དང་། དེའི་ནང་ནས་ཐེག་པ་ཆེན་པོའི་མདོ་སྔགས་དང་བཅས་པ་ཆ་ཚང་བ་ཅིག་དར་ས་ཡིན་པ་གཅིག་པོ་གིས་ང་རང་ཚོ་ཐེག་པ་ཆེན་པོ་ཆགས་ཀྱི་རེད་པས་ཟེར་ལབ་བསྡད་ན་དེ་100%ཐམ་པ་འགན་ལེན་ཐུབ་ཡག་ཁག་པོ་འདུག་བ། དཔེར་ན་ཁྱེད་རང་གི་གཟིམ་ཁང་ནང་ལ་ཡང་ཐེག་པ་ཆེན་པོའི་ཆོས་ཡོད་རེད། ཉུང་ཤས་ལ་བརྒྱད་སྟོང་ཡོད་རེད། གཟུངས་བསྡུས་ཡོད་རེད། ད་དེ་དག་གིས་མཚོན་པའི་བཀའ་འགྱུར་བསྟན་བཅོས་འདྲ་འབུམ་ཉི་ཁྲི་འདྲ་རེད། སྐོར་སྐད་ཆ་ང་ཚོ་ནང་ཡོད་རེད་བ། ད་ཐེག་པ་ཆེན་པོའི་ཆོས་འདུག་བ། རེད་དེ། ད་དེའི་ནང་ལ་ཡོད་དེ་འདྲ་གི་མི་དེ་ཐེག་པ་ཆེན་པོ་ཞིག་ཆགས་ཐུབ་དང་མ་ཐུབ་ད་དེ་ང་ཚོ་དྲི་བ་གཞན་དག་ཆགས་འགྲོ་འདུག། ཁྱེད་རང་གི་ནང་ལ་ད་ཡག་ཐག་ཆོད་འདུག། སྐུ་འདྲ་མང་པོ་འདུག། མཆོད་བཤམས་བྱས་ཡག་ཐག་ཆོད་བྱས་ཡིན་ཅིག་བྱས། དཔེ་ཆ་དེ་ཚོ་གང་ག་དཔེ་རྩ་ཆེན་པོ་དང་ནང་དོན་གཏིང་ཟབ་པོ་རྐྱང་རྐྱང་བྱས་ནས་ཡག་ཐག་ཆོད་འདུག་སྟེ། ད་ཁྱེད་རང་ག་འདྲ་ཡིན་པ་ཟེར་གྱི་འདུག་ན། ད་ང་ཚོ་སོ་སོ་མར་དྲི་བ་ཅིག་བསྐུར་གྱི་ཡིན་ན་ག་འདྲ་ཆགས་ས་རེད། ལུང་པ་ཆོས་དར་ས་ལ་སྐྱེས་བསྡད་ཅིག་དང་ཐེག་པ་ཆེན་པོའི་ཆོས་དར་ས་ལ་སྐྱེས་བསྡད་ཡིན་པ་ཙམ་གྱིས་མ་ཆོག་པར་རྟེན་གང་ཟག་ཐེག་པ་ཆེན་པོ་ལ་འགྲོ་ཐུབ་པ་ཅིག་དགོས་ཀྱི་འདུག། ང་ཚོ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་མཚོན་པའི་གསང་སྔགས་གཉིས་སུ་རིས་སུ་མ་ཆད་པའི་མཁས་གྲུབ་ཐམས་ཅད་ལོག་པ་རེད། ད་ག་ནང་བཞིན་ཅིག་སངས་རྒྱས་པཎྜི་ཏ། ད་ག་ནང་བཞིན་ང་ཚོ་རྙིང་མ་བརྒྱུད་པའི་བླ་མ་མང་པོ། ད་ག་ནང་བཞིན་བཀའ་བརྒྱུད་བརྒྱུད་པའི་བླ་མ་མང་པོ། དེ་དག་ཐམས་ཅད་ལོག་གིས་ག་རེ་གསུང་གི་ཡོད་རེད་ཟེར་ལབ་ཡོང་དུས། པང་ཁའི་ནང་ལ་ཉར་བསྡད་འཇོག་གི་དཔེ་ཆ་དེ་དང་། ད་ག་ནང་བཞིན་ལག་པ་ནང་ལ་འཁྱེར་བསྡད་འཇོག་གི་དཔེ་ཆ་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་གཅིག་དང་ལམ་རིམ་ཡིན་པ་གཅིག་གིས་ཕན་གྱི་མ་རེད། ག་རེ་ཟེར་ན་དེ་ལ་འཆད་ཉན་བྱེད་མཁན་གྱི་མི་དེ་དང་། དེ་ལ་སློབ་སྦྱོང་བྱེད་མཁན་གྱི་མི་དེ་ལམ་རིམ་པ་གཅིག་དང་ཐེག་པ་ཆེན་པོ་ཆགས་ཐུབ་པ་ཞིག་དགོས་རེད་ཅེས་ནས་དེ་གསུང་གི་ཡོད་རེད་པ། ང་ཚོ་དཔེ་ཆ་བཞག་ད། སོ་སོའི་གཟུགས་པོ་ལ་ཡང་ན་ཚ་ཞེ་པོ་ཅིག་ཡོད་པ་བྱས། ན་ཚ་ཞེ་པོ་ཅིག་ཡོད་པ་ཙམ་དུ་མ་ཟད་པར་ན་ཚ་དཔེ་ཐུ་མོ་ཡོད་པ་བྱས། ན་ཚ་སྡུག་པོ་ཞེ་པོ་ཡོད་པ་བྱས། ད་དེ་སྨན་གྱི་ཨེམ་ཆི་སྤུས་དག་པོ་ཞེ་པོ་ཅིག་གིས་ན་ཚ་རྩད་ཆོད་པ་ལ་བརྟེན་བྱས་སྨན་དེས་དངོས་གནས་དཔེ་ན་ཚ་རང་གི་སྨན་ཏག་ཏག་བྱས་ནས་སྟེར་ཤེས་ཡོད་ཡིན་པ་གཅིག་ལག་པ་ནང་ལ་ཉར་བྱས་བསྡད་བཞག་པས་ན་ཚ་100%ཐམ་པ་འགན་ལེན་བྱེད་ཐུབ་ཀྱི་རེད་པས་ཟེར་ན་དཔེ་ཆ་ང་ཚོས་གསལ་པོ་ཆགས་སོང་ང་། ག་པར་གསལ་པོ་ཆགས་སོང་ཟེར་ཐུབ་ཀྱི་མ་རེད་ཟེར་ཞིག་ལ་ཡ། ག་རེ་ཟེར་ན་ཁྱེད་རང་སྨན་ཟ་དགོས་རེད་ད། སྨན་ཁྱེད་རང་གིས་མ་ཟས་བར་དུ་ཁྱེད་རང་གི་གཟུགས་པོ་ལ་ཡོད་དེ་འཇོག་གི་ན་ཚ་དེ་གའི་གང་ག་རྩ་བ་ཉིད་ནས་དེ་བཟོ་ཐུབ་ཡ་ཡོད་མ། ཁྱེད་རང་གི་ད་ལྟ་ཐུག་ཐུབ་ཡ་གི་ཨེམ་ཆི་དེ་བོད་མི་མཁས་ཅན་ཉམས་མྱོང་ཡོད་པ་ད་ཤེས་ཡོན་ཡོད་པ་རྩ་བ་ཐོག་ཏུ་ཐིག་པོ་ཞེ་པོ་ཅིག་རེད། ཨེམ་ཆི་དེ་འདྲས་ཐུག་པ་ཆ་བཞག་ན་ལས་དེའི་རྟེན་གཞི་ཡོད་གི་སྨན་དེ་མ་ཟས་ན་དེ་རིང་ན་ཚ་100%ཐམ་པ་དྲག་གི་རེད་ཟེར་དེ་ང་ཚོས་འགན་ལེན་ཐུབ་ཡ་མི་འདུག་ག། ད་ག་ནང་བཞིན་བླ་མ་དཔེ་མི་སྲིད་སྤུས་དག་པོ་ཞིག་དང་འཕྲད་བྱས། ད་ང་སྤུས་དག་པོ་ཡིན་རྩ་བ་ཉིད་ནས་ཞུ་གི་ཡོད་མ། བླ་མ་སྤུས་དག་པོ་ཞིག་དང་འཕྲད། དེས་གསུངས་ཆོག་གི་ཆོས་དེ་སྤུས་དག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ལས་དེས་གསུངས་པ་ནང་བཞིན་བྱས་ནས་ང་ཚོས་ལག་ལེན་བསྟར་མ་ཐུབ་པ་ཡིན་ན་ང་རང་ཚོ་བསམ་བློ་ནང་ལ་ཡོད་དེ་འཇོག་གི་འདོད་ཆགས་ཀྱི་ནད། ཞེ་སྡང་གི་ནད། གཏི་མུག་གི་ནད་ཟེར་དེ་དྲག་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ས་རེད། དེ་སོང་ད་ང་ཚོས་ད་ནས་བཟུང་སྟེ་དེ་ནས་ཕར་ཉི་མ་10ཙམ་ཞིག་ཏུ་དེའི་རིང་ག་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཐུབ་པ་ཡིན། ཨ་ནི་གལ་སྲིད་སྐྱེ་མ་ཐུབ་ནས་བྱང་ཆུབ་ཀྱི་སེམས་ལ་ཡང་བག་ཆགས་མཐུག་པོ་ཞིག་བཞག་ཐུབ་པ་ཅིག། ད་དེ་རེ་བ་གཉིས་པ་དེ་ཡིན་ད། གལ་སྲིད་བྱང་ཆུབ་ཀྱི་སེམས་ལ་བག་ཆགས་མཐུག་པོ་ཅིག་བཞག་མ་ཐུབ་ནས་སྤྱོད་འཇུག་གི་དེ་ནས་མར་ཚིག་གཅིག་ཚིག་གཉིས་ཚིག་ཡང་དེ་གས་མར་གོ་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྤྱོད་འཇུག་རང་གི་དོན་དག་དེ་གས་མར་བཤད་ཡིན་པའི་ཁ་ཐུག་ལ་ཡ་རྩ་བ་ཉིད་ནས་མ་གོ་བ་བྱས། ཨ་ནི་འདིའི་དཀྱིལ་དུའང་གཏམ་རྒྱུད་ཀྱི་བཟོ་འདྲ་དང་སྒྲུང་གི་བཟོ་འདྲ་བལྟས་བལྟས་བཤད་ཀྱི་འདུག་འདི་ངེས། ད་དུང་དེ་འདི་ཕར་ཕྱིན་ནང་ལ་ཡང་འདི་བཤད་འདི་བཤད་ཚར་སོང་ད་རེད་ཡལ་བ་ད། ཤུགས་སུ་གལ་མི་འདུག་འདི་བྱས་ན་ང་ཚོ་ཤོག་ཞུ་གི་ཡོད་མ་རེད། དེ་སོང་ད་ང་ཚོ་ད་ལྟ་འདི་ནས་ཕར་ཡག་པོ་ཅིག་བསམ་སྟངས་ཅིག་དེ་བྱེད་རྒྱུ་ཡིན་ད། ད་ག་སེ་ང་ཚོ་སྤྱོད་འཇུག་ལེའུ་གཉིས་ཏག་ལ་ཕྱིན་ཚར་སོང་ངོ་། ག་རེ་ཕྱིན་པ་རེད་ཟེར་ན་ལེའུ་དང་པོ་དང་ལེའུ་གཉིས་པ་གཉིས་ཕྱིན་ཚར་རེད། ད་ད་ལྟ་ང་ཚོ་ག་ནས་མར་འགོ་ཚུགས་དགོས་ཟེར་ན་ལེའུ་གསུམ་པ་ནས་མར་འགོ་ཚུགས་བསྡད་ཀྱི་ཡོད་རེད་པ། ད་ལེའུ་དང་པོ་དང་ལེའུ་གཉིས་པ་གཉིས་ནང་ལ་ཡང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་ཡག་གི་ཆེད་དུ་དེའི་སྔོན་འགྲོའི་ཆོས་བཤད་ཀྱི་ཡོད། ཨ་ལས་སྔོན་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་སྔོན་ལ་འདི་འདྲས་འདི་འདྲས་འདི་འདྲས་བྱེད་དགོས་ད་ཟེར། དེའི་སྔོན་ལ་བྱེད་དགོས་ཡག་གི་ལས་ཀ་མང་པོ་ཅིག་ཡོད་རེད་པ། འོ་དེ་གས་ང་ཚོས་བཤད་ཀྱི་ཡོད་རེད། ང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། ང་ཚོའི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཚུར་གདན་འདྲེན་ཞུ་གི་ཡིན་ཞེས་ནས་ཟེར་གྱི་ཡོད་རེད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་ཀྱི་ཡིན་ཞེས་ནས་དེ་ཟེར་གྱི་ཡོད་རེད། ད་ནམ་རྒྱུན་རྒྱུད་ལ་སྐྱེ་མྱོང་མེད་པ་གཅིག་དང་སྐྱེས་པ་ཡིན་ན་སྐྱེ་ཁག་ཐག་ཆོད་གཅིག་དང་། ད་སྔ་ཕན་ཆད་ལ་ཡང་ང་ཚོས་བྱེད་མྱོང་རྩ་བ་ཉིད་ནས་མེད་བསྡད་པའི་ལས་ཀ་གསར་པ་ཅིག་ང་ཚོས་འགོ་བཙུགས་ཀྱི་ཡིན་ཞེས་དེ་ཟེར་གྱི་ཡོད་རེད། ད་དེ་ཡོང་བ་བྱེད་པ་ལ་ཨ་ནི་སྔོན་ལ་ཡང་ལས་ཀ་གསར་པ་དེ་འདྲ་ག་ལ་གང་འཚམ་ཞིག་མང་པོ་ཞིག་བྱེད་རྒྱུ་ཁྱད་ས་རེད་པ། ད་ན་སང་ཉིན་གནངས་ཉིན་ཅིག་ང་ཚོ་ཁྱིམ་ཚང་ནང་དུ་ཅིག་ཕྲུ་གུ་ཡིག་ཚད་ལོངས་ནས་ལས་ཁུངས་རང་བོད་དེ་འདྲ་བྱས་པས་དགའ་སྟོན་རྟེན་འབྲེལ་བྱེད་ཡག་སོགས་བྱས་ན། ད་དེ་རིང་དང་ཁ་སང་གནངས་ཉིན་ནས་ང་ཚོ་གྲ་སྒྲིག་མང་པོ་ཞེ་པོ་བྱེད་དགོས་ཀྱི་འདུག་ག་ད་ག་སེ་འདུག་སེ་ཡིན་བཤད་པས་འཛོམས་བསྡད་པས་འགྲིག་གི་ཡོད་མ་རེད། དེ་ནས་བཤད་ད་ང་ཚོས་བྱང་ཆུབ་ཀྱི་སེམས་འདི་དངོས་གཞི་ལ་བཞག་བོད་གངས་ཅན་གྱི་ལྗོངས་ལ་དར་ཏེ་འགྲོ་གི་ཐེག་པ་ཆེན་པོ་སྔགས་དང་བཅས་པའི་ཆོས་ཐམས་ཅད་ལ་གང་ག་ཚུར་བསྡུས་ཡོང་དུས་བྱང་ཆུབ་ཀྱི་སེམས་ཀྱི་དངོས་གཞི་ཞིག་དང་དེའི་སྔོན་འགྲོ་འཇུག་གི་རིམ་པ། འོ་ད་ལེའུ་གསུམ་བསྡུས་སོང་བ་རེད། ད་བྱང་ཆུབ་ཀྱི་སེམས་དངོས་གཞི་དེ་ད་ལྟ་ང་ཚོ་ལེའུ་བཞི་པ་ལྔ་པ་དེ་ཚོ་ནང་ནས་མར་བསྟན་ཡོང་གི་རེད། དེ་ཚོ་ནང་ནས་མར་བསྟན་འགྲོ་གི་ཡོད་རེད། ད་ང་ཚོ་དེ་རྟགས་ལ་ཡང་ག་རེ་ཟེར་དུས་དེའི་སྔོན་འགྲོ་གཉིས་པོ་དེ་ཕྱིན་པ་རེད། ད་བྱང་ཆུབ་ཀྱི་སེམས་ཚུར་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་སྔོན་འགྲོ་མི་འདྲ་བ་ག་ཚད་འདུག་ཟེར་དུས་སྔོན་འགྲོ་མི་འདྲ་བ་རིགས་གཉིས་ཡོང་བསྡད་ཀྱི་འདུག་གོ། དཔེར་ན་ང་ཚོ་ཞིང་ཁ་ཅིག་བཏབ་པ་ཡིན་ན་ཡང་འདྲ། མེ་ཏོག་བཏབ་པ་ཡིན་ན་ཡང་འདྲ། ལས་ཀ་ག་ཚད་བྱེད་དགོས་ཟེར་ན་ལས་ཀ་གཉིས་རེད། གཅིག་ག་རེ་བྱེད་དགོས་རེད་ཟེར་ན་འགལ་རྐྱེན་དེ་གས་ཕར་སེལ་དགོས་ཀྱི་ཡོད་རེད། གཉིས་པ་དེ་མཐུན་རྐྱེན་དེ་གས་ཚུར་སྒྲུབ་དགོས་ཀྱི་ཡོད་རེད། ང་ཚོ་མང་པོ་ཅིག་ཞིང་པ་རེད། ང་ཚོ་གང་ག་ཧ་གོ་ཐོན་གསལ་རེད་པ། ཞིང་ཁ་ཅིག་བཏབ་མཁན་ཡིན་པ་ཆ་བཞག་ན་ཨ་ལས་སྔོན་ལ་ཡང་ཞིང་ཁའི་སྒང་ལ་རྡོ་རེད། ད་ག་ནང་བཞིན་གྱི་ཅིག་ཞིང་ཁ་ཕ་གི་སྐམ་པོ་ལ་བསྡད་ཤོག་གི་དེ་འདྲས་ཀྱི་སྐམ་པོ་དེ་འདྲ་ཡིན་ན་དེ་འདྲས་རེད། ད་ག་ནང་བཞིན་རྨོ་མོ་མ་བརྒྱབ་པ་བྱས་ནས་ཕར་མཐའ་འཁོབ་བྱས་ནས་ཕར་བསྡད་ཤོག་ཟེར་ན་ཡིན་ན་རྨོ་མོ་རྒྱག་ཡ་རེད། དེ་འདྲས་ཀྱི་མཚོན་པས་གང་ལྟར་ཞིང་ཁའི་སྒང་ལ་ཡང་རྡོ་སྒྲུག་ཡག་གི་མཚོན་པས་ཞིང་ཁ་མ་སྐྱེས་པ་སྐྱེས་པ་ལ་ཡང་འགལ་རྐྱེན་བཟོ་ཡོད་མཁན་གནོད་སྐྱེལ་ཡོད་མཁན་གྱི་འགལ་རྐྱེན་གྱི་རིགས་དེ་གི་སྒང་ང་ཚོས་ཕར་མེད་པ་བཟོ་དགོས་ཀྱི་འདུག་ཨ། ཡིན་ན་དེའི་གཞུག་གུ་དེ་ག་ཞིག་རེད་ཟེར་མཐུན་རྐྱེན་དེ་གའི་སྒང་ང་ཚོས་ཚུར་ཡོད་པ་བྱེད་དགོས་ཀྱི་འདུག་ཆུ་བཏང་ཡག་རེད། ལུད་རྒྱག་རེད། རྨོ་པ་རྒྱག་རེད། དེ་གང་བྱེད་སྟངས་དགོས་ཀྱི་འདུག་ཨ། ད་ཡང་འགལ་རྐྱེན་རྡོ་སྒྲུག་ཡག་ད་དེ་གའི་སྒང་ཕར་མེད་པ་བཟོས། ད་དེ་རྡོ་དེ་མ་འོངས་པ་ན་ཞིང་ཁ་སྐྱེ་ཡག་ལ་གནོད་ཀྱི་རེད། ད་ནང་བཞིན་དེ་རྩྭ་སོགས་དེ་འདྲའི་རམ་པ་ལ་སོགས་པ་ད་དེ་འདྲ་གི་རྩྭ་མང་པོ་ཡོད་རེད་པ། དེ་གའི་སྒང་གས་ང་ཚོས་འདི་མ་འོངས་པ་ན་མྱུ་གུ་ཡག་པོ་ཞིག་སྐྱེ་ཡག་ལ་གནོད་ཀྱི་རེད་ཟེར་ནས་དེ་གའི་སྒང་ཕར་སྒྲུག་མཐུན་རྐྱེན་རྩ་བ་ཉིད་ནས་མ་སྒྲུབ་བྱས། ལུད་ཡང་མ་བརྒྱབ་བྱས། ཆུ་ཡང་མ་བཏང་བ་བྱས། རྨོ་པ་མ་བརྒྱབ་བྱས་བཞག་བྱས་ན་ཡང་ཡག་པོ་སྐྱེ་གི་མ་རེད། འགལ་རྐྱེན་སེལ་བ་གཅིག་པོ་གིས་ང་ཚོ་ཡོང་ཡ་ཡོད་མ་རེད། མཐུན་རྐྱེན་སྒྲུབ་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། གང་ལྟར་འགལ་རྐྱེན་དེ་གའི་ཕར་སེལ་མེད་པ་བཟོས་པ་དང་ཆབས་ཅིག་ལ་ཡང་ག་རེ་བྱེད་དགོས་རེད་ཟེར་ན་མཐུན་རྐྱེན་ཚང་དགོས་ཡོད། ད་ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ཚུར་སྐྱེ་བར་བྱེད་པ་ལ་ཡང་འགལ་རྐྱེན་སེལ་བ་དང་མཐུན་རྐྱེན་ཚང་བ་ཟེར་རིགས་གཉིས་ཆགས་བསྡད་ཀྱི་འདུག་འགལ་རྐྱེན་སེལ་ཡག་དེ་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར་དུས་ང་ཚོའི་རྒྱུད་ལ་ཡང་སྐྱེ་བ་ཐོག་མ་མང་པོ་ཅིག་ནས་བསགས་ཤིང་འཇོག་གི་སྡིག་པ་ལྟུང་བ་མང་པོ་ཞེ་པོ་ཅིག་ཡོད་པ། ང་ཚོས་སོ་སོས་ཧ་གོ་ས་ལ་ཡང་དངོས་གནས་པའི་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཤག་རེད། ཨ་ནི་ཧ་མ་གོ་བར་ང་ཚོ་སྡིག་པ་མང་པོ་ཞེ་པོ་བསགས་ཤག་ད་ཡིད་ཀྱི་ཐོག་ནས་བསགས་ཤག་རེད། བསམ་བློ་གཏོང་ཡག་ཉེས་ཀྱི་སྟེང་ནས་སྡིག་པ་བསགས་ཤག་རེད། ང་ཚོ་སྔོན་མ་ཞུས་པ་དེ་གཅིག་པ་ཞིག་ཡང་རེད། སྡིག་པའི་གནས་ཚུལ་ཡག་པོ་ཅིག་ཙམ་མ་ཚོས་པའི་འོག་ལ་ཡང་ཨ་ནི་ཁག་ཅིག་ང་སྡིག་པ་མེད་ཟེར་ཡིན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། སྡིག་པ་ཟེར་དུས་ཡིན་གཅིག་མིན་གཅིག་གི་མི་རེ་ཅིག་བསད། རྟ་རེ་ཅིག་གིས་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བ་རེ་བྱས་བྱས། ཡིན་གཅིག་མིན་གཅིག་གི་ཡོག་བཙོན་ཁང་ལ་བཅུག་ལོ་ཚད་བཟོ་ཡ་རེ་ཅིག་ལེན་ན་ཨ་ནི་གཞི་ནས་སྡིག་པ་ཡིན་པས་མ་གཏོགས་ཅིག་དེ་འདྲའི་གི་ལེན་གྱི་མེད་ན་སྡིག་པ་མིན་པས་སོ་རེད། སྡིག་པ་ལ་བརྩི་གི་མེད་པས་སོ་རེད། དེ་འདྲའི་ང་ཚོ་རྩ་བ་ཉིད་ནས་མ་རེད་ད། སྡིག་པ་བསགས་ཟེར་དེ་ལུས་ཀྱི་ཐོག་ནས་བསགས་འདུག་ག་ངག་གི་ཐོག་ནས་བསགས་འདུག་ག་ཡིད་ཀྱི་ཐོག་ནས་བསགས་འདུག་ག་ད་ཡིད་ཀྱི་ཐོག་ནས་བསགས་སོང་ན་བརྣབ་སེམས་གནོད་སེམས་ལོག་ལྟ་ཕྱིན་ང་ཚོ་སྡིག་པ་བསགས་སྟངས་མགོ་མི་འགྲིག་པ་གསུམ་བཤད་ཞུ་བ། ད་ཁོ་བསམ་བློ་གཏོང་ཡག་ནི་དེ་འདྲའི་ཅིག་གི་སྡིག་པ་བསགས་འགྲོ་གི་ཡོད་རེད། ད་ད་ག་ནང་བཞིན་ངག་ལ་ཐོག་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ནས་དེ་འདྲའི་གི་ཕྱིན་ནས་སྡིག་པ་བསགས་སྟངས་མི་འདྲ་བ་སྐོར་བཞི་འདུག་གོ། ད་སྐད་ཆ་ཤོད་ཡག་ནི་གི་དེ་ནས་ཕྱོགས་མཐོ་བེད་སྤྱོད་གཏོང་ཡག་ནི་ཅིག་གི་སྟེང་ནས་སྡིག་པ་བསགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ལུས་ཀྱི་ཐོག་ནས་ཅིག་འགུལ་སྐྱོད་རྒྱག་ཡག་ནི་གི་སྟེང་ནས་ང་ཚོ་སྡིག་པ་བསགས་ཐུབ་ཡག་ཆགས་འགྲོ་གི་ཡོད་རེད་པ། སྤྱིར་བཏང་ལུས་ཀྱི་ཐོག་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པ་སྤྱོད་པ་བྱས་ནས་གསུམ་སྡིག་པ་བསགས་ཡག་ནི་དེ་འདྲ་ཞིག་གི་ཐོག་ནས་ང་ཚོ་སྡིག་པ་བསགས་འགྲོ་གི་འདུག་གོ། བྱས་ན་ང་ཚོས་ད་སྡིག་པ་མང་པོ་ཞེ་པོ་བསགས་ཤག་རེད། ལྷག་པར་དུ་ང་ཚོ་ཆུང་ཆུང་སྐབས་ལ་ཡང་ཕ་མ་ལ་བརྟེན་ནས་སྡིག་པ་བསགས་ཤག་རེད། སྡིག་པ་མེད་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད་ད། ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡང་སྡིག་པ་མེད་པའི་མི་ཅིག་ཁྲིད་ཤོག་ཟེར་གྱི་འདུག་ན་སྡིག་པ་མེད་པའི་མི་དེ་ཁྲིད་ཡོང་ན་སངས་རྒྱས་ཤིག་ཁྲིད་ཡོང་རྒྱུ་རེད། དེ་མ་གཏོགས་སངས་རྒྱས་མེད་ཚར་བའི་གཞུག་གང་ག་ལ་ཡང་ད་ཆེ་ཆུང་གི་ཁྱད་པར་ཡོང་བསྡད་ཀྱི་རེད་བ། འོ་དེ་རེད་མ་གཏོགས་གང་ག་དེ་ལ་སྡིག་པ་ཡོད་རེད། ཨ་ནི་ང་རང་ཚོས་སོ་སོས་ཧ་གོ་ཐོན་གསལ་ཅིག་དང་ཐ་ན་གཞན་པ་ལོ་10འི་སྔོན་ནས་ང་ཚོ་ཆོས་བྱེད་ཀྱི་ཡིན་ཞེས་ནས་འགོ་བཙུགས་བྱས་བསྡད་རེད་དེ། ཕྱོགས་གཅིག་ནས་ཆོས་བྱེད་ཀྱི་བྱེད་ཀྱི་རེད་དེ། ཡང་ཕྱོགས་གཅིག་ནས་བསམ་བློ་གཅིག་ཞེད་སྣང་རེད། ཕྲག་དོག་རེད། མཐོ་གནོན་རེད། དེ་འདྲའི་གི་ཐོག་ནས་སྡིག་པ་བསགས་བསྡད་ཡག་སོ་འདྲ། ཡང་འགྲོ་བ་མི་ལ་ཡང་ཞབས་ཕྱོགས་སྤྲོད་བསྡད་ཡག་སོ་ད་དེ་འདྲའི་གི་ཐོག་ནས་སྡིག་པ་བསགས་བསྡད་ཡག་སོ་འདྲ། ང་ཚོ་སྡིག་པ་མང་པོ་ཞེ་པོ་བསགས་བསྡད་ཀྱི་ཡོད་པ། ད་ད་ལྟ་ང་ཚོས་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ང་ཚོ་ལ་སྐྱེ་འདོད་ཡོད་རེད། དངོས་གནས་ང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་འདོད་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད། ང་ཚོ་གང་ག་ལ་སྐྱེ་འདོད་ཡོད། ང་ཚོ་གང་ག་ལ་ཡང་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་འདུན་པ་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཐུན་མོང་མ་ཡིན་པ་ལ་སྐྱེས་བསྡད་ཀྱི་མི་ཆགས་བསྡད་ཀྱི་ཡོད་ཙང་བསམ་བློ་གཏོང་སྟངས་དང་དམིགས་ཡུལ་བཅངས་སྟངས་ཀྱི་ཐོག་ནས་ཡང་སྤྱིར་བཏང་མི་ཞིག་དང་མ་འདྲ་ཁོ་དམིགས་ཡུལ་ཆེན་པོ་ཅིག་བཅངས་ཡོང་གི་རེད། དམིགས་ཡུལ་རྒྱ་ཆེན་པོ་ཅིག་བཅངས་ཐུབ་མཁན་ཅིག་རེད། དེ་ང་རང་ཚོ་ཅིག་རྟོགས་པ་དང་འཇོན་པོ་དགོས་ཡ་བྲལ་བའི་སྐད་ཆ་མ་རེད། སྤྱན་རས་གཟིགས་ཐུགས་རྗེ་བྱིན་རླབས་བཀའ་དྲིན་ང་ཚོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་སྐབས་རེ་སྐབས་རེ་བསམ་པ་བཟང་པོ་ཅིག་སྐྱེས་སྡོད་ཀྱི་ཡོད་རེད་དེ། དེ་ཁོ་རྒྱུན་བསྐྱངས་མ་ཐུབ་པ་བྱས་རྗེས་ཡལ་ཕྱིན་ཡང་ཡལ་ཕྱིན་འདུག་བྱས་ནས་ཨ་ནི་གཞུག་གུ་དེ་ང་ཚོ་རྩིས་དེ་མ་སོང་ནས་རྒྱབ་ཁར་འགྲོ་དུས་དང་ཅི་དེ་ཡང་མེད་པ་ཆགས་བྱས། དཔེར་ན་ང་ཚོ་སྒོར་མོ་100་རག་གི་ཡོད་རེད། 1000་རག་གི་ཡོད་རེད་དེ། ད་དངོས་གནས་མི་སྒེར་རྩིས་པ་རང་ལ་མདུན་དེར་སླེབས་བྱས་རྩིས་རྒྱབ་བྱས་ཁྱེད་རང་ག་ཚད་བྱུང་ང་ཟེར་གི་འདུག་ན་འདི་གས་བྱུང་ཟེར་ནས་ད་ཨ་རུག་ཅིག་རུག་བསྟན་ཡ་ཅིག་རག་གི་ཡོད་མ་རེད། ག་རེ་ཟེར་ན་ཚུར་ཨོ་ཙི་ཨོ་ཙི་རག་གི་ཡོད་དེ། འདི་གས་ཨང་དེའི་བར་ཐག་ད་དུང་འཐོར་ཕྱིན་བསྟན་ཡ་ཅིག་མེད་པ་ཆགས་ཕྱིན་བྱས། ང་རང་ཚོ་དགེ་བ་བསགས་སྟངས་དེ་འོ་དེ་འདྲའི་བཟོ་ཞིག་རེད་ད། ད་འདི་གས་གང་ག་ག་རེ་བཟོ་གི་འདུག་ཟེར་ལབ་དུས་ད་ད་ལྟ་ང་ཚོའི་རྒྱུད་ལ་སྡིག་པ་མང་པོ་ཞིག་ཡོད་རེད་བ། འོ་དེ་གས་བཀག་སྡོད་རེད། ད་ནི་ང་ཚོ་ཞིང་ཁ་དེ་ཡག་པོ་སྐྱེ་མ་བཅུག་ཡ་དེ་ག་རེ་ཟེར་དུས་ཞིང་ཁ་དེ་སྒང་ལ་རྡོ་མང་པོ་ཞིག་འདུག་བ། ད་ནང་བཞིན་རྩྭ་ལ་སོགས་པ་དང་དེ་འདྲས་སྐྱེ་ཡག་གི་སོན་སྡུག་ཅག་དེ་འདྲས་རམ་པ་ལ་སོགས་པ་དང་དེ་འདྲས་ཀྱི་རྩྭ་སྐྱེ་ཡག་གི་ཁོ་ཞིང་ཁ་ཡག་པོ་སྐྱེ་ཡག་ལ་ཡ་འདི་བཀག་འགོག་བྱེད་མཁན་མང་པོ་ཞེ་པོ་ཅིག་ཞིང་ཁ་དེ་སྒང་ལ་བསྡད་འདུག་བ། དེ་སོང་ཙང་ད་ཞིང་ཁ་དེ་ཡག་ཅིག་རྩྭ་མཐུག་པོ་ཅིག་དང་ཉི་མ་ཉི་ཤེལ་རིང་པོ་ཅིག་དང་འབྲུ་རྡོག་ཆེན་པོ་ཅིག་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་དེ་འགལ་རྐྱེན་གེགས་དེ་གས་མེད་པ་བཟོས་སོང་ང་། ད་ང་ཚོས་གེགས་དེ་གས་མེད་པ་བཟོ་གི་ཡིན་ཞེས་ནས་འགལ་རྐྱེན་གེགས། ད་འདི་གེགས་དེ་མེད་པ་བཟོ་ཡག་གི་ནང་ལ་ཡང་ང་ཚོས་བཤགས་པའི་ཡན་ལག་ཟེར་དུས་སྡིག་པ་བཤགས་ཡག་དེ་ང་ཚོ་ཁ་སང་ལྟག་ལ་ཕྱིན་ཚར། ལེའུ་ག་གི་ནང་ཕྱིན་ཚར་ཟེར་དུས་ལེའུ་གཉིས་པའི་ནང་ཕྱིན་སོང་ང་། སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ་ཞེས་ལེའུ་གཉིས་པ་དེ་ང་ཚོ་སྡིག་བཤགས་སྐོར་དེ་རེད། ད་ང་ཚོས་སྡིག་པ་བཤགས་པ་གཅིག་པོ་གིས་ཕན་གྱི་རེད་པས་ཟེར་ན་སྡིག་པ་བཤགས་པ་གཅིག་པོ་གིས་ཕན་ཡག་ཡོད་མ་རེད། ཡང་ང་ཚོ་ཞིང་ཁ་དང་མེ་ཏོག་ནང་བཞིན་བྱས་ནས་ཕྱོགས་གཅིག་ནས་རྡོ་སྒྲུག་ཤོག་ནས་གཉིས་ནས་རྩྭ་ལ་སོགས་པ་དང་དེ་གས་ཀྱི་རྩ་བ་དེ་གས་དང་སོན་དེ་གས་ང་ཚོས་ཕར་བཏོག་མེད་པ་བཟོས་པ་རེད། རེད་དེ་མཐུན་རྐྱེན་ལུད་རེད། ཆུ་རེད། སྐྱེ་འཚར་ཡག་པོ་ཡོང་ཡ་དང་དེ་འདྲ་གི་ཐབས་ཤེས་ལ་ཡང་མཐུན་རྐྱེན་སྒྲུབ་དགོས་ཀྱི་འདུག་ག་སྨན་དེ་འདྲས་དང་མཐུན་རྐྱེན་མ་བསྒྲུབས་ནས་སྐྱེ་ཐུབ་ཀྱི་མི་འདུག་ག་འགལ་རྐྱེན་མེད་པ་བཟོས་པ་གཅིག་པོ་གིས་འགྲིག་ཡ་ཡོད་མ་རེད། དཔེར་ན་ང་ཚོ་སྤུ་གུ་གཅིག་ལ་ཆ་མཚོན་པ་ཡིན་ན་ལས་ཕྱི་ལོགས་ལ་འཁྱམ་མ་བཅུག་བྱས། ཐོག་མ་བྱས་དུ་ཅིག་ཨ་རག་སོགས་དང་དེ་འདྲ་ལས་ཡང་ཕྱི་མ་བཅུག་པ་བྱས། ཕྱི་ལོགས་འཁྱམ་འགྲོ་གི་ཆེད་དུ་དཔེར་ནང་ལོགས་ལ་ཡང་སྒོ་ལྕགས་རྒྱབ་བཅུག་ཤེས་པ་གཅིག་པོ་གིས་འགྲིག་ཡ་མི་འདུག་ག་ཕྱོགས་གཅིག་ནས་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དེ་གའི་ནང་སྡུག་ཅག་མ་ཆགས་ཡག་གི་ཆེད་དུ་ཐབས་ཤེས་བྱེད་དགོས་ལ། གཉིས་ནས་སློབ་སྦྱོང་ཡག་པོ་ཡོང་ཡག་དང་དེ་འདྲའི་གི་ཐོག་ལ་ང་ཚོའི་ཕ་མས་མཐུན་རྐྱེན་ཞིག་སྦྱར་དགོས་འདུག་སློབ་དེབ་རེད། ད་ནང་བཞིན་ང་ཚོའི་སློབ་སྦྱོང་ཡོ་བྱད་གཞན་པ་རེད། དགེ་རྒན་རེད། སློབ་གྲྭ་རེད། ག་ས་ག་ནས་ང་ཚོ་མཐུན་རྐྱེན་སྦྱར་དགོས་འདུག་འགལ་རྐྱེན་སེལ་བ་གཅིག་པོ་ཡིན། ང་ཚོ་པཱ་ལགས་ཆེ་གི་ཕྱི་ལོགས་བཏང་གི་མེད་ཟེར་ལབ་ཤེས་པ་གཅིག་པོ་གིས་སྤུ་གུ་ཡི་གེ་སློབ་སྦྱོང་ཡག་པོ་ཆགས། གཞུག་གུ་ཡིག་ཚད་ལོངས། ཁོ་རའི་འཚོ་བ་ཁོ་རའི་རང་མགོ་ཐོན་པ་རེད་ཟེར། ང་ཚོ་གཞུག་གུ་ཕ་མས་སྦྱིན་པའི་སྒང་ལ་འཁྱེར་མི་དགོས་ཡ། དེ་ལ་ཡང་ཕྱོགས་གཅིག་ནས་འགལ་རྐྱེན་སེལ་དགོས་ཀྱི་འདུག་གཉིས་ནས་མཐུན་རྐྱེན་སྒྲུབ་དགོས་ཀྱི་འདུག་ག་དུས་གཉིས་ཚང་དགོས་ཀྱི་འདུག་ག་ད་ང་ཚོ་ཆོས་ཀྱི་ཐོག་ལ་ད་ག་རང་རེད། རྟོགས་པ་ཡོན་ཏན་སྐྱེ་ཡ་ཡིན་པ་ཆ་བཞག་ན་ལས་ཕྱོགས་གཅིག་ནས་འགལ་རྐྱེན་སེལ། གཉིས་ནས་མཐུན་རྐྱེན་ཚང་དགོས་ཀྱི་ཡོད་རེད། ད་མཐུན་རྐྱེན་དེ་ལ་ཡང་དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། སྐྱབས་འགྲོ་ལས་འབྲས་བསམ་པ། འཁོར་བའི་ཉེས་དམིགས་བསམ་པ་བྱས་ནས་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། དེ་གས་དེ་ང་ཚོ་ག་གི་ནང་ཕྱིན་སོང་ཟེར་དུས་ལེའུ་དང་པོ་ནང་ལ་ཕྱིན་པ་རེད་ད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་དུ་ཐོབ་པར་གྱུར་པ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཕྱིས་འདིར་ཡང་དག་འབྱུང་བར་ག་ལ་འགྱུར་ཟེར་ནས་སྤྱོད་འཇུག་ལེའུ་དང་པོ་མར་འགོ་བཙུགས་ཡོང་དུས་དལ་འབྱོར་རྙེད་དཀའ་བའི་སྐོར་བཤད་ཡོང་གི་འདུག་གོ། ད་ད་ལྟ་ང་ཚོ་ཐོབ་བསྡད་འཇོག་གི་དལ་བརྒྱད་འབྱོར་བཅུ་ཚང་བསྡད་འཇོག་གི་མི་ལུས་དེ་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དལ་འབྱོར་ཟེར་ནས་མར་བཤད་ཡོང་དུས། ད་ལ་དལ་ཟེར་དུས་དུ་ཆོས་དལ་དལ་ལྷོད་ལྷོད་བྱས་ནས་བྱེད་རྒྱུ་ཡོད་བསྡད་འཇོག་གི་མི་ལུས་གཅིག་ལ་ཡང་དལ་ཟེར། ད་འབྱོར་ཟེར་དུས་ཆོས་བྱེད་ཡག་མཐུན་རྐྱེན་ཆ་ཚང་འབྱོར་དུས་ནི། ད་ཆོས་བྱེད་ཡག་མཐུན་རྐྱེན་འདི་ལ་ང་ཚོ་བཞི་ཡོད་ད། ཨང་དང་པོ་དེ་ག་རེ་ཟེར་ན་བླ་མ་ཞིག་བླ་མ་ཡག་པོ་ཞིག་ང་ཚོ་ཐུག་པ་ཞིག་དགོས་ཀྱི་ཡོད་རེད། འདི་ཀྱང་རྣམ་པ་ད་ང་ཚོ་གང་ག་ལོ་རྒྱུས་ཀྱི་ཐོག་ནས་ད་སོ་སོ་ལ་ཉམས་མྱོང་གསལ་པོ་ཞེ་པོ་ཞིག་ཡོད་པ། ཡིན་ནའི་མ་འདི་འདི་རེད་ད། འདི་འདི་འདྲས་མ་རེད་ད། འདི་ནོར་བསྡད་ད། འདི་འདི་འདྲས་བྱེད་དགོས་ད། འདི་འགྲིག་བསྡད་ཡོད་རེད། ད་ལྟ་ཁྱེད་རང་གི་གནང་ཡག་འདི་འགྲིག་པ་རེད། 100%འགྲིག་ཤག་ཡང་མིན་ན་ད་ལྟ་ཁྱེད་རང་གི་གནང་ཡག་འདི་འགྲིག་མི་འདུག་ད་ད་ནས་བཟུང་སྟེ་འདི་འདྲས་མ་གནང་ཨ། འདི་འདྲས་འདི་འདྲས་བྱེད་ཤོག་ཨ་ཟེར་ནས། འདི་འདྲས་འདི་འདྲས་གནང་ཤོག་ཨ་ཟེར་ནས་ལམ་སྟོན་སློབ་དཔོན་གཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ག་དེ་འདྲས་མེད་པ་བྱས་སོ་སོས་ད་ག་ཚོད་ཚོད་ཚོད་ལ་ཡག་པོ་མཎྜལ་གསུམ་འདྲས་དེ་དོ་འདྲ་མ་འདྲ་ལ་ཡ་འཐམ་སྡོད་ཡག་སོ་བྱས་པ་ཡིན་ན་ག་པར་འགྲོ་འགྲོ་ཡོད་ང་ཚོ་ཞེ་དྲག་ཞེ་དྲག་ཧ་གོ་ཡ་མི་འདུག་ག་ཅི་ལྟར་ང་ཚོ་འཚོ་བ་སྐྱེལ་ཡག་སོ་དང་དེ་ཚོ་གྲས་ཀ་དེ་ཚོ་སོ་ནམ་གྲོང་པའི་དཔེ་ལ་ལྟོས་ཟེར་ནང་བཞིན་བཤད་ནས་གྲོང་པར་ལྟ་གི་ལྟ་གི་བྱས་ཤག་འགྲིག་ཡོད་རེད། ད་ནས་ཆོས་བྱེད་ལུགས་ས་དེ་ཡིན་གཅིག་མིན་གཅིག་གི་བླ་མ་ཞིག་བསྟེན། དགེ་རྒན་ཅིག་བསྟེན་བྱས་བྱས་ན་མ་གཏོགས་འདུག་སེ་ཡོང་ཡ་ཡོད་མ་རེད་ད། དེ་སང་ཆ་རྐྱེན་དང་པོ་དེ་དགེ་རྒན་དེ་རེད། དགེ་རྒན་ཡག་པོ་ཞིག་སྤུས་དག་པོ་ཞིག་ང་ཚོ་དགོས་ཀྱི་ཡོད་རེད་ད། ཡང་བཙལ་བསྡད་པའི་ཁ་ཐུག་ལ་ང་ཚོ་ཁྱི་དང་གློ་བ་ཁྲིད་པ་ནང་བཞིན་བྱས་ནས་མ་བྱས་པ་བྱས། ཨ་ལས་སྔོན་ལ་ཡང་ཡོང་དེ་མ་ཙི་ཙི་ཞིག་སླེབས་ཤག་མ་ཐོག་ཅེས་མ་ཙི་ཙི་སླེབས་ཤག་བྱས་ནས་ཡང་དཀའ་ངལ་རྐུ་བའི་རྒྱུག་དེ་ཡག་སོང་ནས་མེད་པ་བྱས། ཡང་གཞུག་གུ་དེ་དེ་དེ་འདྲས་རེད་ས་ད་ལོ་ས་ཆ་ཡང་པས་ཅིག་ལབ་བྱས་དེ་ཡག་སོང་དེ་འདྲས་མེད་པ་བྱས། ཨ་ལས་བརྟག་དཔྱད་ཡག་པོ་ཅིག་བཏང་འདུག་བྱས་ནས་ད་དགེ་རྒན་གལ་ཆེན་པོ་ཞེ་པོ་ཅིག་ཆགས་རེད་ད། དགེ་རྒན་གལ་ཆེན་པོ་ཞེ་པོ་ཆགས་རེད། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ཡོང་དེ་གཉིས་པ་དེ་ང་ཚོ་དུས་ཚོད་སྐོར་རེད། ཡང་དགེ་རྒན་ཡོད་བྱས་སོ་སོའི་ངོས་ནས་ཆོས་སྦྱང་འདོད་རེད། ཆོས་ཤེས་འདོད་རེད། སྦྱང་འདོད་ཤེས་འདོད་ཙམ་གྱིས་མ་བྱས་པ་དངོས་གནས་རྣལ་མ་གཅིག་དང་ཕུ་ཐག་ཆོད་པ་ཅིག་གཙང་མ་ཡག་པོ་བྱེད་འདོད་ཡོད་བྱས་རེད་དེ། དགེ་རྒན་ལ་དུས་ཚོད་མེད་བྱས་སོ་སོ་ལ་དུས་ཚོད་མེད་ན་ཡང་ང་ཚོ་ག་གེ་གཅིག་ཡོད་མ་རེད། ད་ང་ཚོ་གཏམ་དཔེ་ཡོད་པ་དེ་རེད། བསམ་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 བྱས་མི་ཚེ་རྫོགས་སྲིད་ཟེར་བ། ཆོས་ཅིག་བྱེད་དགོས་ཨ། ཆོས་ཅིག་བྱེད་དགོས་ཨ། དེའི་ནང་ནས་ཀྱང་སྤུས་དག་པོ་ཅིག་ཡག་པོ་ཞིག་ད་དངོས་གནས་ཅིག་ཨ་ལ་པ་ལ་མིན་པ། ཆོས་ཆོས་ལ་འགྲོ་བ་ཆོས་གཤའ་མ། ང་ཚོ་ནང་པ་ཡིན་ལ་མིན་ལ་སོང་རེད། ད་ ད་ང་རང་ཚོ་ཕར་བལྟས་ད་འོ་དེ་འདྲས་སུ་ཆགས་འདུག་ད། ནང་པ་ཡིན་པའི་བཟོ་རེད། ནང་པ་མིན་པའི་བཟོ་རེད། ཁ་ནས་ནང་པ་ཡིན་ཟེར་ཡོད། ད་དངོས་གནས་ཀྱི་ནང་པ་སངས་རྒྱས་པའི་ང་ཚོ་མཚན་གཞི་མང་པོ་འདུག་པས། སོ་སོ་མ་ཞུ་དག་དེ་མ་སོང་ཅིག་ལྟ་ག་འགྲོ་ཉིན་ཧ་ལམ་ང་ཚོ་ཡིག་ཚད་ལོན་དཀའ་ལས་ཁག་པོ་རེད། དེ་སོང་ད་ང་ཚོ་དུས་ཚོད་དེ་དཀའ་ལས་ཁག་པོ་ཞིག་འདུག་ཨ། ད་རིང་འདིའི་ཆ་མཚོན་ན་ང་ཚོ་ཉི་མ་10་ལས་ཡོད་མ་རེད། ཁྱེད་རང་རྣམ་པ་ཆ་མཚོན་པ་ནི་ལས་གཅིག་བྱས་ན་དེ་རིང་ཡོད། ཡང་སང་ཉིན་གནངས་ཉིན་དུའང་མེད་འགྲོ། ཁོ་འཚོ་བ་གལ་ཆེན་པོ་རེད། ཡང་གནམ་གཤིས་དུའང་ང་ཚོ་ཡོད་འགྲོ། ཡང་དེ་ནས་ཉི་མ་ཁ་ཤས་ཤིག་མེད་འགྲོ། གཞུག་གུ་དེ་སེམས་བསྐྱེད་གཉིས་ཀ་ཕེབས་པ་བྱེད་འགྲོ། ད་འདྲ་ཞིག་མ་གཏོགས་དེ་རིང་འདི་ནས་མར་ཁྲིད་ཚད་ལ་ང་ཉི་མ་10་ལ་ང་མ་ཆད་བྱེད་ཡིན་ཕྱིན་ད་དེ་ཡང་ཁག་པོ་ཡོད་ད། ཁྱིམ་ཚང་ཆ་རྐྱེན་ཡོད་མགྱོགས་དུས་ཚོད་ཡོད་མགྱོགས་ཡག་པོ་ཞེ་པོ་ཅིག་ཡོད་ན་མ་གཏོགས་གང་ག་དེ་གོ་རི་རི་ལ་ཡ་ཆུ་ཚོད་2་པ་རྗེས་ཟིན་པ་རྒྱུག་གི་ཡོད་དེ་དཀའ་ལས་ཁག་པོ་ཡོད་རེད། ཁག་ཡོད་མ་རེད། དེ་ང་ཚོ་དེ་མི་ཚེ་འདིའི་དོན་དག་སྤུ་གུ་རིགས་གང་ག་དོན་དག་ཁྱིམ་ཚང་ས་ད་ཤུགས་ཆེན་པོ་དེ་ཟིན་ས་དུས་དེ་ལས་སླ་པོ་ཞིག་གྱུར་ནས་ད་རྒྱ་ནག་པ་ཁག་ཅེས་ཡོད་མ་རེད་དེ། ད་རིགས་གཅིག་ནི་ཡང་སོ་སོ་ལ་དུས་ཚོད་རེ་ཞིག་ཨོང་ཙམ་ཨོང་ཙམ་ཞིག་ཡོད་རེད་དེ། ཡང་སོ་སོས་སོ་སོས་མ་ཅིག་བཟོས་ནས་ཐོག་མཐའ་བར་གསུམ་མི་ནང་བཞིན་ཡིན་ཟེར་བཤད་བྱས། ད་ང་ཚོ་དེ་འདྲ་གནང་རྒྱུ་ཡོད་མ་རེད། ད་དུས་ཚོད་ཡོད་ན་ཡང་དེ་འདྲ་གནང་རྒྱུ་ཡོད་མ་རེད། ད་མེད་དུས་ཚོད་མེད་པ་ཞིག་ང་ཚོ་འཚོ་བ་ཐོག་ན་ཡིན་ན་དེ་གནས་ཚུལ་ཁག་ཁག་རེད། ཁག་ཅེས་ཡོད་མ་རེད། ཨ་ནི་ཐོག་མཐའ་བར་གསུམ་མ་བྱེད་རང་བྱེད་ཅིག་མ་གཏོགས་ཐབས་ཤེས་ཅེས་ཡོད་མ་རེད་པ། འོ་དེ་རེད། ད་ང་ཚོ་དུས་ཚོད་དེ་གལ་ཆེན་པོ་ཞེ་པོ་འདུག་གོ། ང་ཚོ་བོད་པ་གཅིག་པ་རེད། ད་ག་ནང་བཞིན་གྱི་ཅིག་ང་ཚོ་དེ་ཡང་དབུས་ངོས་ལ་ཡང་སྐྱེས་བསྡད་པ་གཅིག་པ་གཅིག་ལྷག་པར་དུ་ལུང་པ་གཅིག་ནང་ལ་སྐྱེས་བསྡད་པ་གཅིག་པ་གཅིག་རྐྱང་རེད་དེ། ཁག་གཅིག་ལ་ཡང་གྲྭ་ས་ཆེན་པོའི་ནང་ལ་ཡང་ཉི་མ་ནམ་ཁ་ཤས་རྒན་ལགས་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་ཉན་བྱས་སྡོད་ཡག་གི་དུས་ཚོད་ཅིག་རག་གི་ཡོད་རེད། ཁག་ཅིག་ལོ་འཁོར་མོའི་ནང་ལ་ཐེངས་མ་གཅིག་ཡང་མ་རག་མཁན་དེ་འདྲ་ཡོད་རེད། ཁག་ཅིག་ལ་ཡང་ལོ་འཁོར་མོའི་ནང་ཉི་མ་གཉིས་ཙམ་གསུམ་ཙམ་དེ་འདྲའི་རག་སྡོད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་དེ་དུས་ཚོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། དཔེ་གལ་ཆེན་པོ། ད་འདི་གཉིས་པ་དེ་བཤད། དང་པོ་དེ་བླ་མ་སྤུས་དག་པོ་ཞིག་དགོས་རེད་ཟེར་བཤད། ཆོས་ཡག་པོ་ཞིག་ཡོང་བར་བྱེད་པ་ལ་ད། ད་སྐབས་རེ་སྐབས་རེ་ང་རང་ཚོ་བླ་མ་ཡོད་པ་བྱས་དུས་ཚོད་ཡོད་པ་བྱས་ཏེ་ནང་བརྩོན་འགྲུས་ཀྱི་ཀོ་ཐག་ལས་བྱས་མ་བཏང་བ་བྱས་བྱས་དཔེ་ཏུ་སྐད་དེ་ཡག་ཅིག་མི་འདུག་པས། བསྟེན་ཡག་རྒྱུན་ནས་མེད་པ་བྱས། སྐབས་རེ་སྐབས་རེ་ང་རང་ཚོ་ས་ག་ཟླ་ཚེས་པ་15་གསུམ་དེ་ཁ་ཅིག་ལ་ཡང་ད་དུས་ཚོད་ཡར་ལས་ཀ་དམིགས་བསལ་ཟེར་མཁན་ཡོད་མ་རེད་དེ། ཡང་ཏུ་ཚོ་རྫོགས་ཕྱིན་བྱས་ད་ཚེས་པ་15་དེ་དེ་རིང་ཅིག་ཧ་གོ་དེ་གོ་ཅེས་མེད་པ་ཅིག་ལ་ཡང་རྫོགས་འགྲོ་སོང་བྱས། དེ་འདྲ་མི་འདུག་པས་ཡ། འོ་དེ་ནང་བརྩོན་འགྲུས་ཀྱིས་མ་འདང་བ་ཆགས་འགྲོ་གི་ཡོད་རེད། ད་བརྩོན་འགྲུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། བརྩོན་འགྲུས་དེ་དཔེ་མི་སྲིད་གལ་ཆེན་པོ། སྤུ་གུ་སློབ་གྲྭ་ལ་ཡིན་ནའི་ད་ག་རང་རེད། ཁོ་སྤུ་གུའི་ངོས་ནས་བརྩོན་འགྲུས་ཡག་པོ་ཞེ་པོ་ཅིག་ཡོད་ཚར་བའི་གཞུག་གུ་ཕ་མས་ཞེ་པོ་དེ་དགོས་མི་འདུག་བ། གཞུག་གུ་ཡིག་ཚད་དང་དོ་བ་དང་སྤྱིར་བཏང་ཕ་མ་སེམས་ཁྲལ་ཞིག་རྒྱག་མ། སྤུ་གུའི་ངོས་ནས་མེད་ཚར་བའི་གཞུག་གུ་ཕ་མ་འཁྲིས་ལ་ལངས་ལངས་པ་སྡོད་ཀྱི་ནས་ད་དཀའ་ལས་ཁག་ཐག་ཆོད་རེད། ཕ་མ་འདུག་ཏུ་ཞིག་ཕ་གིའི་སྒོ་ཡངས་པ་དང་རྒྱབ་ལོག་ཏུ་ཁོས་ཕ་གིའི་ཡང་དུ་ལེ་ལོ་བྱས་ཚར་འདུག་བ། ཡང་མིན་ན་ས་ལོག་ཉལ་བསྡད་ཀྱི་རེད། ཡང་མིན་ན་ལམ་སང་ཡོང་ཁུངས་དུ་ཚུར་ལེན་བྱས་པེན་སིལ་ཁ་ཕྱེ་བྱས་རེད་བ། རྒྱུན་ནས་མི་འདུག་བ། སྤུ་གུ་ངོས་ནས་ཏོག་ཙམ་ཞིག་མེད་ན། ད་ང་རང་ཚོ་ཆོས་བྱེད་པའི་ཁ་ཐུག་ལ་ང་རང་ཚོ་ཅིག་མ་གཞི་བཤད་ན་ད་ང་རང་ཚོ་གང་ག་ལོ་གསར་མང་པོ་ཟས་ནས་དུས་ཚོད་མང་པོ་སླེབས་ཀྱི་འདུག་རེད། ད་དུས་ཚོད་རིང་པོ་ཕྱིན་འདུག་རེད་དེ། ད་སོ་སོས་སོ་སོ་ལ་ལྕག་ཅིག་བསྐུལ་བྱས་བསམ་བློ་ཅིག་གཏོང་དང་ཡ། ཤི་ཡག་ལ་ནི་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཀྱི་ཡོད་རེད། ཉི་མ་རེ་རེ་བཞིན་བསྡད་ཀྱི་ཡོད་མ་རེད། ད་ལྟ་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྙིང་ལམ་རེད། གཟུགས་པོ་རེད། དུས་ཚོད་གང་ག་ཐོག་ནས་ཡང་འཁོར་འཁོར་འཁོར་ད་སྙིང་ལམ་རེད་ཟང་ངེ་ཟིང་ངེ་ཚར་ཚར་ཚར་ཕྱིན་བྱས་ད་ཡག་པོ་ཟེར་མཁན་ཡོད་མ་རེད། རྟགས་མང་པོ་བསྟན་ཡོང་གི་ཡོད་རེད། ཕྱི་རྟགས་ནང་རྟགས་འདྲ་མི་འདྲ་མང་པོ་བསྟན་ཡོང་གི་ཡོད་རེད། ད་ཁྱེད་རང་ཕེབས་རིན་འདུག་ཨང་སེམས་དེ་འདྲ་གི་རྟགས་རེད་དེ། ད་ཧུར་ཐག་པ་ད་ཕྱི་རྟགས་ང་ཚོས་བྱེད་ཐུབ་ཀྱི་མི་འདུག་ཨ། ཅོ་ཡོང་པོ་ཡོད་རེད་ཅེས་དེ་འདྲ་བྱས་བསྡད་ནས། བྱས་ཙང་ང་ཚོ་འདི་མ་འཛོམས་ན་འདི་སྡུག་ཤོས་ཅིག་འོ་དེ་རེད་ཤག་ད་མི་ཚེ་འཕྲོ་བརླག་གཏོང་མཁན་སྡུག་ཤོས་ནང་གི་སྡུག་ཤོས་ཅིག་འོ་དེ་རེད་ཤག་འོ་དེ་བརྩོན་འགྲུས་ཟེར་དེ་གཅིག་རེད། ད་དེ་ནས་ང་ཚོ་ཆོས་གྲོགས་ཟེར་དེ་གཅིག་དགོས་རེད། ད་ད་ལྟ་ང་ཚོ་ཆོས་གྲོགས་ཟེར་འདུག་ག་འོ་དེ་ང་ཚོ་ངེས་པར་དུ་གཅིག་དགོས་ད། ག་རེ་ཟེར་ན་བླ་མ་ཡོད་པ་བྱས། དུས་ཚོད་ཡོད་པ་བྱས། ཡིན་ནའང་སྐབས་རེ་སྐབས་རེ་བླ་མས་ཡིན་ནའི་མ་གསུངས་ཞུས་ཡོད་དེ་ཁ་གསལ་པོ་ཞིག་མ་བྱུང་བའམ། ཡང་ན་སྐབས་དེ་དུས་སོ་སོས་ཡག་པོ་ཉན་མ་ཐུབ་བམ། དེ་འདྲ་གི་གནས་ཚུལ་གྱི་རྐྱེན་བྱས་བླ་མ་ཡང་ཐད་ཀར་བཀའ་འདྲི་ཞུ་ག་ཕྱིན་ན་གུས་ཞབས་མེད་པའི་བཟོ་འདྲ་ཅིག་མ་ལེན་པའི་བཟོ་འདྲ་ཆགས་འགྲོ་གི་འདུག་ད་ཡང་ཆོས་གྲོགས་ནང་ཕན་ཚུན་སྐད་ཆ་དྲིས་བྱས། ཨོ་ཁ་སང་དེའི་ཁ་ཐུག་དེ་རྒན་ལགས་ག་རེ་ག་གསུངས་སོང་། ང་ཚོ་ནང་ཚགས་ཅིག་ཅིག་བྲིས་ཡ་འདུག་ག་དཔེར་ན་དོན་དུ་ཁྱེད་རང་ཚོ་ཡང་ཅིག་ཆུ་ལ་ངོ་ན་ཡར་ཕེབས་དུས་པ་ཁ་ཐུག་ལ་ཡ། ཨོ་ད་ནི་རྒན་ལགས་ཀྱིས་འདི་འདྲ་འདི་འདྲ་གསུངས་སོང་ཨ། འདི་འདྲ་འདི་འདྲ་གསུངས། ད་ཡང་འདི་ཚིག་འདིའི་ཁ་ཐུག་ལ་ག་རེ་གསུངས་སོང་ཅེས་ཅིག་བྲིས་ཡ་འདུག་ག་འོ་དེ་འདྲའི་ཁ་ཐུག་ལ་ཡ། ནང་ཚགས་རང་བྱས་བྱས་སེམས་ཀྱི་ནང་ལ་དོགས་པ་རེ་ཐེ་ཚོམ་དེ་ག་རེ་ཡོད་ན་ལ་མ་ཁ་ཐུག་བྱས་ནས་མར་བཤད་བྱས། རྒན་ལགས་ད་ནི་དེ་ག་རེ་གསུངས་སོང་ཅེས་ཕར་ཚུར་བགྲོ་གླེང་གི་ཐོག་ནས། ཨ་ནི་ཁོས་ད་ནི་འདི་ལབ་སོང་ང་ཞེས་འདི་ལབ་ཡོང་དུས་ཨ་ནི་སོ་སོའི་བསམ་བློའི་ནང་ལ་ཡ་དོགས་པ་དེ་ཚོ་ཕར་ཆོད་བྱས་ཡ་བསམ་བློའི་ནང་ལ་ཡ་ཞི་ཞི་གསར་པ་རག་ཡོང་གི་འདུག་ག་འོ་དེ་ཆོས་གྲོགས་རེད། དེ་སོང་ད་ཆ་རྐྱེན་དེ་གའི་ང་ཚོ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད་ད། བླ་མ་གཅིག་བྱས། དུས་ཚོད་གཅིག་བྱས། ནང་གི་བརྩོན་འགྲུས་གཅིག་བྱས། དེ་ནས་ཆོས་གྲོགས།